རེད་བ། དེ་ཡིན་དུས་ད་རེས་དེ་ངས་ཁྱེད་རང་ཚོ་ལ་འདི་ག་ས་སྐད་ཆ་འདི་ག་རེ་བྱེད་དགོས་ཟེར་ན་རེད་བ། ད་ལྟ་དེ་བསོད་ནམས་རྡོ་རྗེ་གིས་དེ་མི་ནི་སོ་ཊ་ལ་ཡོད་རྒྱུ་སྔོན་མ་དེ་ག་ས་རྡ་རམ་ས་ལ་གི་ཚོགས་གཞོན་ཡིན་ས་རེད། རེད་བ། ཚོགས་གཞོན་ཡིན་ས་རེད་བ། ཚོགས་གཞོན་རེད། ངས་ཧ་གོ་ཡོད། ཁོ་རང་སྔོན་མ་གཞོན་ནུའི་གནང་ཚར་རེད། རེད་བ། ད་ཁོ་རང་ལ་དེ་སྤྱི་འཐུས་མགོན་པོ་དཔལ་ལྡན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལ་པེ་ཤག་ཟ་རེད་ཟེར་ལབ་དེ་སྐད་ཆ་བཏོན་འདུག་བ། སྐད་ཆ་དེ་བཏོན་འདུག་བ། བསོད་ནམས་རྡོ་རྗེ་ལགས་ཀྱི་བི་ཌི་ཡོ་དེ་ད་ལྟ་འདི་ག་ས་འགྲོ་བསྡད་ཀྱི་འདུག་བ། འདི་ལ་ང་འདི་ག་ས་སྐད་ཆ་ཉན་ཡིན་ད། ག་རེ་ལབ་ཀྱི་འདུག་ཁོ་རང་གིས། པེ་ཤག་ཟ་སོང་ན་དཔེ་སྡུག་ཅག་རེད་བ། པེ་ཤག་ཟ་སོང་ན་རྒྱབ་སྐྱོར་ཁོ་རང་བྱེད་ཡ་ཡོད་མ་རེད། Yeah, he was Tibetan settlement officer. པེ་ཤག་ཟ་སོང་ན་སུ་གཅིག་ལ་ཨེགས་ཀིའུ་སི་ཡོད་མ་རེད། སུ་མོ་སུ་ཟ་སོང་ན་དེ་མ་བིན་ནང་ལ་ཚུར་འགྲོ་གི་རེད་བ། ཡིན་ནའི་ང་རང་ཚོ་ངེད་ཀྱི་བསམ་བློའི་ནང་ལ་ག་རེ་རེད་ཟེར་ན་རེད་བ། ཁུངས་ལུང་དྲངས་བྱས་བཤད་སོང་ན་འདི་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད། ད་མགོན་པོ་དཔལ་ལྡན་གྱིས་བསོད་ནམས་རྡོ་རྗེ་ལགས་ལ། མགོན་པོ་དཔལ་ལྡན་གྱིས་སྔོན་མ་ནས་རྙོག་དྲ་མང་པོ་བཤད་ཚར་རེད། གྲོས་ཚོགས་ནང་ལ་དཀོན་མཆོག་གསུམ་སྤྱི་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཨེ་ཊེག་བྱས་ཚར་རེད། ཁོ་དཀོན་མཆོག་གསུམ་དཔེ་དེ་གད་སྙིགས་ནང་བཞིན་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་དེ་རེད་བ། ཁོ་ཚོ་གདོང་མཐོང་བ་དང་ང་ནི་ཨེ་ལར་ཇི་འདྲ་བོ་ཆགས་ཤག་སྐད་ཆ་དྲང་པོ་ཡིན་ད། རེད་བ། ངེད་ཀྱི་བསམ་བློའི་ནང་ལ་ཅིག་ཡོད་རེད། ང་འདི་སྤྱི་འཐུས་མ་རེད། ང་ག་གུ་མ་རེད། ང་ལས་བྱེད་མ་རེད། ག་གུ་མ་རེད། ཡིན་ནའི་ངེད་ཀྱི་གྲོས་ཚོགས་འདི་ག་རེ་མཐོང་གི་ཡོད་རེད་ཟེར་ན་རེད་བ། ང་རང་ཚོ་གི་མཆོད་གཤོམ་ནང་བཞིན་མཐོང་གི་ཡོད་རེད་ད་ངས། གྲོས་ཚོགས་ཅིག་ཡོད་རེད། སྤྱི་འཐུས་གྲོས་ཚོགས་ཅིག་ཚོགས་པའི་སྐབས་ལ་རེད་བ། ངེད་ཀྱི་བསམ་བློའི་ནང་ལ་ག་རེ་འཁྱེར་གྱི་ཡོད་རེད་ཟེར་ན་རེད་བ། མཆོད་གཤོམ་ནང་བཞིན། ང་ཚོའི་མཆོད་གཤོམ་ཅིག་འདུག་ཨ། ངའི་རྒྱབ་ལ་འདུག་ཨ། མཆོད་གཤོམ་ནང་ལ་ང་རང་ཚོ་ག་དུས་ནས་གཙང་རིག་རིག་བཞག་གི་ཡོད་པ། སྐུ་འདྲ་ཡག་རིག་ཡག་ཚེ་སོ་སོའི་གི་དད་པ་ཡོད་རྒྱུ་ཨ། འདི་ག་ས་ང་རང་ཚོ་གི་འདི་ག་ས་ཡོད་ནས་མེད་ནས་ཅིག་ག་ས་དཔེ་ལྟ་སྤུས་དེ་ང་རང་ཚོ་མཆོད་གཤོམ་སྒང་ལ་བཞག་གི་ཡོད་པ། ངས་གྲོས་ཚོགས་འདི་འདི་འདྲ་ཅིག་བརྩི་གི་ཡོད་ད། ཡིན་ནའི་གྲོས་ཚོགས་འདི་ནང་ལ་རེད་བ། སྤྱི་འཐུས་ཁ་ཤས་དཔེ་དེ་གད་སྙིགས་ཞེ་པོ་ཅིག་ཡིན་པ་དེ་གྲོས་ཚོགས་ཀྱི་ཅིག་ག་ས་རིན་ཐང་ཅིག་ཡོད་རེད་བ། གྲོས་ཚོགས་རིན་ཐང་ཅིག་ཡོད་རེད་བ། སྤྱི་འཐུས་ལ་ཡོང་དུས་དེ་ག་ས་རྩ་ཁྲིམས་ཀུན་སྤྱོད་སུ་ང་རང་ཚོ་འགྱུར་བ་བཏང་ཐུབ་ངེས། དེ་འདྲ་ཅིག་ག་ས་ཁོ་རང་ཚོ་ལ་དབང་ཆ་ཡོད་ངེས་ཅིག་ཡོད་རེད་བ། དོ་དགོས་ཀྱི་སློབ་སྦྱོང་ཡོད་པའི་གི་ངོས་འཛིན་བྱེད་དགོས་རེད་བ་ང་ཚོ། ཡིན་ནའི་བར་སྐབས་ཅིག་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཁོ་རང་ཚོ་གི་བཀའ་མོལ་གནང་སྟངས་འདི་འདྲ་བལྟས་པར་ཤེས་ན་ད་ང་ཞེ་ས་རྒྱག་ག་ཞེ་ས་རྒྱག་ག་ཁ་ཐུག་ཁ་ཐུག་བཤད་ག་ཁྱེད་རང་ཚོ་ལ་ང་ཞེ་ས་རྒྱག་ན་ཡག་ས་རེད། ཁ་ཐུག་ཁ་ཐུག་བཤད་ན་ཡག་ས་རེད། ད་ཁྱེད་རང་ཚོ་སྒང་ལ་གཡུག་བཞག་གོ་ཞེ་ས་བརྒྱབ་ན་ཡག་ས་རེད། ཁ་ཐུག་ཁ་ཐུག་བཤད་ག་ཁྱེད་རང་ཚོ་ལྟ་གི་ཡོད་རེད་བ། ང་ལ་ལབ་དང་དང་པོ། ཨ་ཅག་ལགས། བུ་མོ་ལགས། ཨ་ཞང་ལགས། ཨ་ཁུ་ལགས། ང་ཞེ་ས་བརྒྱབ་ན་ཡག་ས་རེད། ཁ་ཐུག་ཁ་ཐུག་བཤད་ན་ཡག་ས་རེད། ཁ་ཐུག་བཀྲ་ཤིས་གཡུ་སྒྲོན་ལགས་ཁ་ཐུག་ས། གཞན་པ། ཞེ་ས་རྒྱག་ག་ཁ་ཐུག་ཁ་ཐུག་བཤད་ག་ཁ་ཐུག་རེད་བ། མི་མང་ཆེ་ཁ་ཐུག་དགའ་གི་རེད། ཁ་ཅིག་ནི་ཁ་ཐུག་དེ་ཁ་ཐུག་ཁ་ཐུག་ཡོད་རེད་བ། So everybody loves direct. I know that. Me too also. ཁ་ཐུག་ཁ་ཐུག་བཤད་ན་དཔེ་ཊེ་རན་སི་པེ་རེན་སི་གཙང་མ་གཙང་རྐྱང་འདུག་སྐད་ཆ་སྙན་པོ་ཨིན་ཊེ་ལེག་ཅུ་ཨལ་ཞེ་པོ་ཅིག་ཡིན་མདོག་འདུག་རེད་བ། ད་རིང་འདི་མི་མང་ཚོ་མང་པོ་ཞེ་པོ་ཅིག་ཕེབས་འདུག་བ་ལ་ཅོ། རྣམ་པ་ཚོ་ཞལ་རས་དེ་ཚོ་མཇལ་ཡོང་དུས་ཁྲ་རིག་རིག་མཇལ་ཡོང་དུས་དངོས་གནས་བོད་ཁ་བ་ཅན་གྱི་དངོས་གནས་བོད་ཁ་བ་ཅན་གྱི་ཅིག་ག་ས་ཅིག་མེ་ཏོག་བཟོ་ཅིག་དྲན་སོང་ལ་ཅིག་འདི་འདྲ་བཤད་ཐུབ་ཀྱི་རེད་དེ། བཤད་ཐུབ་ཀྱི་རེད་དེ། ནས་ག་རེ་བྱེད་པ་འདི་བཤད་ནས་ག་རེ་བྱེད་པ་རེད། འདི་ཆུ་ནང་ལ་ཏུ་རི་བཏང་པ་ནང་བཞིན་རེད། ཀོ་ཆུ་ནང་ལ་ཏུ་རི་བཏང་སོང་སུ་ཅིག་འདི་ག་ས་གོ་གི་མི་འདུག་ཨ། འདི་ནང་བཞིན་རེད། དེ་ཡིན་དུས་རེད་བ། བསོད་ནམས་རྡོ་རྗེ་ལགས་ཀྱིས། དེ་ཚང་མ་འདི་ཌའི་རེག་རེད་དོ། མགོན་པོ་དཔལ་ལྡན་གྱིས་འདི་ལབ་འདུག་བ། ད་ངས་ཁ་ས་སྤྱི་འཐུས་གྲོས་ཚོགས་དེ་ངས་དེ་འདྲས་ཅིག་བརྩི་དགོས་རེད། ཡིན་ནའི་དེ་འདྲས་མི་འདུག་ཁ་ས་གོ་ནས་སྐད་ཆ་ཏིས་ཉན་གི་ཡོད་པ། ཉན་ཡོང་དུས་རེད་བ། ལམ་སང་ཅིག་ཁ་ས་ཨིན་ཀ་རེཇ་ཆགས་ཀྱི་མི་འདུག་ཅིག་ཡོད་རེད་ཝའོ་ལབ་ཅིག་ཡོད་རེད་བ། ཅིག་དབྱིངས་ལས་དགོས་རེད་བ་ད། ང་ཚོ་ཡི་ད་ཨ་རི་ལ་བསྡད་བསྡད་ཡོད་རེད། ལུང་པ་མང་པོ་ཅིག་སྐོར་ར་བརྒྱབ་ཡོད་རེད། མི་སྣ་གནད་འགག་ཆེ་དེ་ཚོ་མང་པོ་ཅིག་ཐུག་ཡོད་རེད། དེ་ཚོ་རྩ་ནས་མང་པོ་ཅིག་སྦྱངས་ཡོད་རེད་ད་ང་ཚོས། ང་ཚོ་ཕ་གིར་རྡ་རམ་ས་ལ་ལ་ལས་ཀ་བྱས་མྱོང་ཡོད་མ་རེད། དེ་ནས་སུས་ཀྱི་སྐད་ཆ་ ཡག་པོ་བཤད་ཀྱི་འདུག་སུའི་གི་དངོས་གནས་ལི་ཌར་ནང་བཞིན་སྐད་ཆ་བཤད་ཀྱི་འདུག་སུའི་གི་བཤད་ཀྱི་མི་འདུག་སུ་ལ་འཇོན་ཐང་འདུག་སུ་ལ་འཇོན་ཐང་མི་འདུག་ལབ་ཡ་ཅིག་ཡོད་རེད། ང་ཚོ་ཚང་མས་ཧ་གོ་དགོས་རེད། ཚང་མས་ཧ་གོ་དགོས་རེད། དེ་དུས་ང་འདི་ག་ས་སྤྱི་འཐུས་འདི་ག་ས་དེ་གྲྭ་ཆས་གོན་མཁན་དེ་ཚོ་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་དེ་ཚོ་ལྟ་ཡིན་དུས་དེ་ཨ་རག་ཡོད་རྒྱུ་ཅིག་འདུག་ཨ། སྐད་གྲགས་ག་རེ་ལབ་ཡོད་དེ། དེ་ད་དཀོན་མཆོག་གསུམ་ད་ལྟ་རང་དཔེ་ད་དཔའ་ཐང་ཁྱེར་ནས་ཡོང་གི་ཡོད་པའི་བཟོ་ཅིག་འདུག་ཨ། ད་ལྟ་རང་དཀོན་མཆོག་ཁོ་དེ་གྲྭ་ཆས་གོན་ཡོད་ཅིག་མིན་ནང་ལོགས་ལ་མེ་མདའ་ཁྱེར་མེད་ན་བསམ་བསམ་ཅིག་འདུག་ཨ་ཁོ། ཅིག་ཁོ་ལམ་སང་ཅིག་གི་ནང་ལོགས་ནས་གྲི་བཏོན་བྱས་དཀོན་མཆོག་སྤྱི་འཐུས་གྲོས་ཚོགས་དེ་ཚོགས་གཙོ་ལ་བཙུགས་ས་རེད་བསམ་བསམ་ཁོ་སྐད་ཆ་བཤད་སྟངས་དེ་ལྟར་ཅིག་ཡོད་རོ། ཁོ་ཅིག་དེ་མ་ཕི་ཡ་ནང་བཞིན་ཅིག་འདུག་ཅིག་ཏག་ཏག་ཡེ་རེད་རོ། ཅིག་ཁོ་སྐད་ཆ་ཅིག་ཨོ་ཁེ་ཁམས་པ་རེད། ངས་མགོ་ཚུགས་འདུག་ཁོ་ཁམས་པ་རེད། ཁམས་སྐད་རེད། ཡིན་ནའི་སྤྱི་འཐུས་དེ་སློབ་སྦྱོང་ཡོད་རྒྱུ་ནང་ལ་ཚུད་ཀྱི་ཡོད་རོ། ཅིག་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། དེ་ད་དེ་དགེ་བཤེས་རེད་ལབ་ཀྱི་ཡོད་རེད་ད་ཁོ་ར། ཡིན་དེ་དེ་བོད་དེ་ཡག་པོ་ཤེས་ཀྱི་ཡོད་རེད་བ། བོད་སྐད་དེ་ཅིག་ག་ས་ཚིག་བེད་སྤྱོད་ཡག་པོ་བཏང་ཡ་དེ་ཁོ་རང་ཚིག་ཁོ་རང་གི་ཡ་ཁམས་སྐད་ཡིན་ནའི་རེད་བ། ཅིག་ག་ས་ཚིག་དེ་ཡག་པོ་བེད་སྤྱོད་བཏང་ཡ་ཡོད་རེད་བ། ཅིག་ཡོད་རེད། ད་ལྟ་རང་དཀོན་མཆོག་གསུམ་ཨ། ད་ལྟ་རང་ཅིག་དཀོན་མཆོག་ཅིག་དཀོན་མཆོག་འཛིན་གྱི་མེད་ན་བསམ་ས་ཅིག་འདུག་བ། དེ་གི་དང་པོ་འདི་ཚོ་སྐད་ཆ་ཉན་ཡོང་དུས་རེད་བ། ང་ནི་དངོས་གནས་ཅིག་ག་ས་སེམས་པ་མ་སྐྱིད་པ་ཆགས་འདུག་ད་ག་རེ་ཡིན་ནའི་མིན་ནའི་རེད་བ། ད་ལྟ་ངས་ཞུ་ཡ་འདི་ག་རེ་ཟེར་ན། བསོད་ནམས་རྡོ་རྗེ་ལགས་ཀྱིས་མི་འདས་མི་ནི་སོ་ཊ་ལ་ཡོད་རྒྱུ་བསོད་ནམས་རྡོ་རྗེ་ལགས་ཀྱིས་བཀའ་མོལ་འདི་གནང་འདུག་བ། གོ་ཕོ་དཔལ་ལྡན་གྱིས་སྟོང་ཕྲག་80་ཟ་རེད་ཟེར་ལབ་དེ་གྲོས་ཚོགས་ནང་ལ་བཏོན་ཡ་དེ། That's a big deal རེད་ད། Serious issue རེད་ད། ད་དེ་གྲོས་ཚོགས་ནང་ལ་བཏོན་ཡ་དེ་ད་ཁོ་རང་ཚོ་གི་དེ་གོ་ཕོ་དཔལ་ལྡན་ལ་ཡ་ད་དེ་ཁོ་རང་ཚོ་གེང་ཅིག་འདུག་བ། དེ་ཚོ་གི་གཏམ་འཕྲིན་དེ་སུད་སི་གི་གཏམ་འཕྲིན་དེ་ལ་རྒྱབ་སྐྱོར་ཞེ་པོ་ཅིག་དོན་བྱེད་དགོས་འདུག་ཟེར་ལབ་བྱས་སྟོན་གི་འདུག་བ། དེ་དེ་ཁོ་རང་ཚོ་གི་རིན་ཐང་མེད་རྒྱུ་དེ་བཟོ་དགོས་པ་རེད་ད། ཁོང་ཚོ་སྤེན་པ་ཚེ་རིང་ལ་སཔོར་ཊི་བྱེད་མཁན་སུ་འདུག་འདི་ཚོ་ཏག་ཏག་བཟོ་དགོས་འདུག་ཟེར་ལབ་བྱས་ཁོང་ཚོ་སྐད་ཆ་དེ་གཏིང་ནས་འདིར་ད། གཏིང་ནས་རོ་ཁོང་ཚོ་གི་མི་གཅིག་ཡོད་རོ། མ་བིན་མེད་ནས་རོ་མ་བིན་རྐང་བཙུགས་ནས་བཟོ་དགོས་རེད་ད། ང་ལ་བཟོ་ཡ་ཐབས་ཤེས་བཏང་རེད། ཐོགས་མེད་ལ་ཐབས་ཤེས་ཞེ་པོ་ཅིག་བཏང་རེད། རང་བཙན་མེད་ལ་ཞེ་པོ་ཅིག་ཐབས་ཤེས་བཏང་རེད། ད་གཏོར་མ་ཡི་ཞེས་ད་དེ་སྒོ་ཆེན་པོ་དེ་ཚོ་ལ་ག་ཡི་གོ་ལབ་དགོས་མ་རེད་ད། དེ་སུད་སི་གི་གཏམ་འཕྲིན་དེ་ཚོ་རུ་བ། དེ་ཚོ་ལ་ག་ཡི་གོ་ལབ་དགོས་མ་རེད་ད། ཁོང་ཚོ་ལ་ད་ལྟའི་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ང་ཚོ་བོད་གཞུང་གི་ལབ་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲ་སྟོན་དགོས་རུ་བ། ད་ང་ཚོ་དྲང་པོ་དྲང་བཞག་བྱེད་མཁན་དེ་ཚོ་སེམས་པ་རྣམ་དག་བཤད་མཁན་དེ་ཚོ་ཁོང་ཚོ་ལ་ཁ་གཏད་བཅག་དགོས་རུ་བ། ཁ་ཅིག་ང་ཚོ་མགོ་ཚོས་དགོས་རུ་བ། ང་ཚོ་ཀླད་སྟོང་མ་རུ་བ། ང་ཚོ་ཕ་གིར་ལས་ཀ་བྱས་མྱོང་ཡོད་མ་རེད། དེ་ནས་སུས་ཀྱི་སྐད་ཆ་དྲང་པོ་བཤད་ཀྱི་འདུག་སུས་མ་བིན་བཤད་ཀྱི་འདུག་དེ་ང་ཚོ་མགོ་ཚོས་དགོས་རུ་བ། ད་འདི་ཚོ་གིས་ད་བསོད་ནམས་རྡོ་རྗེ་ལགས་ལ། དེ་ད་ཁོ་རང་གི་ཡང་དེ་གོ་ཕོ་དཔལ་ལྡན་གྱི་ཡང་ཨབ་ཕྲུག་དེ་ཚོ་མང་པོ་ཅིག་ཡོད་རེད། ཁོ་རང་འདྲ་པོ་དེ་འདྲ་ཡོད་རེད་བ། ད་འདི་ཚོ་གིས་བི་ཌི་ཡོ་བཟོས་བྱས་སྐྱེ་དམན་དང་སྤུ་གུ་པར་ཅིག་ག་ས་སྦྱར་བྱས་རེད་བ། ཨ་ནི་ཁོ་རང་གི་སྐད་ཆ་བཤད་བྱས་རེད་བ། དེ་འདྲའི་ག་ས་བི་ཌི་ཡོ་བཟོ་གི་འདུག་བ། བསོད་ནམས་རྡོ་རྗེ་ལགས་ལ་ལབ་གི་ཡོད། བསོད་ནམས་རྡོ་རྗེ་ལགས་ཀྱིས་དེ་བི་ཌི་ཡོ་ནང་ལ་གསུངས་འདུག་རེད་བ། ང་སེམས་ཤུགས་ཁྱོན་ནས་ཆག་གི་མེད། རེད། ཁོ་རང་སེམས་ཤུགས་ཡོད་རྒྱུ་མི་གཅིག་རེད། ངས་ཧ་གོ་གི་ཡོད། གཞོན་ནུ་ནང་ལ་ལས་ཀ་བྱེད་རྒྱུ་རེད། དེ་ག་ས་ཕ་གིར་རྡ་རམ་ས་ལ་ལ་ཕྱག་ལས་གནང་རྒྱུ་རེད། དེ་བོད་གཞུང་གི་འགྲོ་སྟངས་འགྲོ་ལུགས་ཡག་པོ་མགོ་ཚོས་མཁན་གཅིག་རེད་ཁོ་རང་། ཁོ་རང་གིས་གསལ་བཤད་ཡག་པོ་ཞེ་པོ་ཅིག་བྱས་འདུག་བ། བི་ཌི་ཡོ་དེ་རུ་བ། ངས་གང་ས་ལྟ་ཡི། གསལ་བཤད་ཡག་པོ་ཞེ་པོ་ཅིག་བྱས་འདུག་བ། གསལ་བཤད་བྱས་ཡོང་དུས་རུ་བ། དེ་ལ་ང་རང་ཚོ་མི་མང་གིས་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁོ་རང་ལ་ཁུངས་ལུང་སྐྱེལ་ཡ་འདུག་བ། ཁུངས་ལུང་སྐྱེལ་ཡ་ཡོད་དུས་རུ་བ། མི་ད་ག་སེ་ཅིག་ག་ས་མེད་པ་དེ་ལ་རེད་ལབ་གི་འདུག་བ། དེ་ཚོ་དྲང་དེ་ཚོ། གོ་ཕོ་དཔལ་ལྡན་རིགས་དེ་ཚོ་རུ་བ། དེ་ཚོ་གིས་སོ་སོས་ཀྱི་ནོར་འཁྲུལ་བྱེད་རྒྱུ་དེ། དེ་ག་ས་ཕྱོགས་ཞེན་བྱེད་རྒྱུ་དེ་ལ་མི་དེ་ཁྱོན་ནས་དེ་ག་ས་ཁས་ལེན་མི་འདུག་བ། ཨ་ནི་ཁོ་ཚོ་ལ་ཁ་གཏད་བཅག་མཁན་ཁྱེད་རང་ཚོ་མ་བིན་རེད་ལབ་མཁན་དེ་ཚོ་ཚང་མ་ཁོ་ཚོ་གིས་མ་བིན་བཟོ་ཡས་ཀྱི་ཐབས་ཤེས་བཏང་གི་འདུག་བ། ང་དེ་ཉམས་མྱོང་ཞེ་པོ་ཅིག་བསགས་སོང་། དུས་ང་ནི་ཁས་ཁྱོན་ནས་ལེན་མེད། བསོད་ནམས་རྡོ་རྗེ་ལགས་དེ་བི་ཌི་ཡོ་འདི་རུ་བ་མི་མང་ཚོར་ལབ་ཡོད། ངས་བི་ཌི་ཡོ་འདི་བཀྲམ་དགོས་རུ་བ། བི་ཌི་ཡོ་འདི་རུ་བ་ཁྱེད་རང་ཚོ་གང་མང་མང་འདི་ག་ས། འདི་མི་མང་གི་ཨམ་ཅོག་ནང་ལ་བླུག་ཡ་ཡོད་རྒྱུ་བཟོ་རོགས་བྱེད་ཨ། ཁོ་རང་གིས་གསལ་བཤད་ཡག་པོ་ཞེ་པོ་ཅིག་བྱས་འདུག་བ། ཁོ་རང་གིས་རྒྱུ་མཚན་གང་ས་དྲངས་བྱས་རུ་བ། ད་ལྟའི་ཁོ་རང་གི་སྐྱེ་དམན་དང་སྤུ་གུ། འདི་ག་ས། ནང་མི་འདི་ཚོ་པར་བླུགས་བྱས་རུ་བ། ཨ་ནི་པེ་ཤ་ཟ་རེད་ཟེར་ལབ་བྱས་རུ་བ། བི་ཌི་ཡོ་བཟོ་གི་འདུག་བ། འདི་མི་མང་ལ་མགོ་སྐོར་གཡོག་ཐུབ་ཀྱི་མ་རེད། ད་འདི་དུས་ཚོད་འདི་ཡལ་ཚར་རེད་ད། ད་མི་ནི་འདི་ག་ས་བཙན་བྱོལ་སྤྱི་ཚོགས་ནང་ལབ་དགོས་ཡོད་ད། དེ་རྒྱ་མིའི་རྒྱུག་ཁྱི་དེ་ཚོ་ཡིན་ནའི་རེད། མ་བིན་བྱེད་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་ད་མགོ་ཐོག་གཡོག་ཐུབ་ཀྱི་མ་རེད། ད་དྲང་པོ་མི་དེ་དྲང་པོ་རང་རེད་མ་གཞི་མི་དེ། དྲང་པོ་དེ་དྲང་པོ་རང་རེད་མ་གཞི། དྲང་པོ་མི་ལ་འདི་ག་ས་ལྷན་པ་རྒྱབ་བྱས་ཁོ་མི་མ་བིན་རེད། ཁོ་དཀྲུག་མཁན་རེད་ཟེར་ང་ལ་ག་ཚོད་ལབ་པས་ཁྱེད་རང་ཚོ། སྲིད་སྐྱོང་བློ་བཟང་སེང་གེ་གིས་ནོར་འཁྲུལ་བྱེད་རྒྱུ་དེ་ཁྱོན་ནས་ལབ་རྒྱུ་མི་འདུག་ཨ། ཨི་མེལ་འབེབས་རྒྱུ་དེ་ཚོ་ཁྱེད་ཚོ་ཁྱེད་ཅག་ཁྱོན་ནས་ཤེས་ཀྱི་མི་འདུག་ཨ། སྤྱི་འཐུས་གྲོས་ཚོགས་ནང་ལ། ཁུ་སིམ་མེར་བསྡད་ཀྱི་འདུག་ཨ་ཁྱེད་རང་ཚོ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་དམ་བཅའ་ཕུལ་རྒྱུ་ཡོད་རེད་དེ་ཁྱེད་རང་ཚོ་ག་ཚོད་སྡུག་ཅག་ལབ་པས། ག་ཚོད་དཀར་པས། ཁྱེད་རང་ཚོ་གི་གྲོས་ཚོགས་དེ་ཡོད་རེད་བ། འདི་ག་ས་གཞན་ཁང་ནང་བཞིན་བཟོ་ཡས་ཀྱི་ཐབས་ཤེས་བྱས་སོང་ཁྱེད་རང་གིས། ང་ཚོ་མི་དཀྱུས་མ་ཅིག་རེད། མི་དཀྱུས་མ་ཅིག་རེད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་དངོས་གནས་དགེ་རྒན་རྣམ་པ་ཚོ་གིས་དངོས་གནས་ཕ་མ་རྣམ་པ་ཚོ་གིས་དངོས་གནས་རྒྱལ་བ་རིན་པོ་ཆེ་ཁོང་གིས་དངོས་གནས་ཅིག་ག་ས་བོད་གཞུང་དེ་རྩ་ཆེན་པོ་ཡིན་པ། དངོས་གནས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ། བོད་གཞུང་གི་ལས་བྱེད་དེ་ཚོ་རྩ་ཆེན་པོ་ཡིན་པ། བོད་གཞུང་གི་སྤྱི་འཐུས་རྣམ་པ་ཚོ་རྩ་ཆེན་པོ་ཡིན་པ་དེ་ང་རང་ཚོ་གི་ཕ་མེས་ཀྱི་སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་རྒྱུ་ཕོ་གསར་ཅིག་ཡིན། རྒན་པ་ལ་གུས་ཞབས་བྱེད་ཐུབ་མཁན། དངོས་གནས་ལི་ཌར་དེ་ཚོ་ལ་གུས་ཞབས་བྱེད་ཐུབ་མཁན། བོད་གཞུང་འདི་རྩ་ཆེན་པོ་བརྩི་ཐུབ་མཁན། རྒྱལ་བ་རིན་པོ་ཆེ་ཁོང་གིས་ལམ་སྟོན་གནང་བཞག་རྒྱུ་དེ་ལ་དངོས་གནས་སོ་སོ་འཇོན་ནས་མ་འཇོན་ན་ཀུན་སློང་དེ་འདི་འདྲ་ཅིག་འཁྱེར་ནས་འགྲོ་གི་ལབ་ཡས་དེ་བསམ་བློའི་ནང་ལ་འདི་འདྲ་ཅིག་འཁྱེར་ནས་འགྲོ་བསྡད་དགོས། ཕྱི་རྒྱལ་ལ་སླེབས་བྱས། ཨ་རི་ལ་སླེབས་བྱས་རེད་བ། ད་ལྟ་བར་དུ་བསམ་བློ་ད་ག་རང་འཁྱེར་ནས་འགྲོ་བསྡད་དགོས་མ་གཞི། བོད་མི་རིགས་ཁོ་ན་འཇོན་ནས་མ་འཇོན་ན་བོད་མི་རིགས་དེ་མགོ་རྩེ་ལ་འཁྱེར་བྱས་འགྲོ་བསྡད་དགོས་ད། ད་ཁྱེད་རང་ཚོ་གི་དངོས་གནས་ཁོ་ར་དེ་འདི་བར་སྐབས་ཅིག་ལ་སྤྱི་འཐུས་གྲོས་ཚོགས་ཀྱི་གཞན་ཁང་ནང་བཞིན་བཟོས་སོང་བ། གཞན་ཁང་ནང་བཞིན་བཟོས་སོང་བ་ཁྱེད་རང་ཚོ་གི། མེད་པ་དེ་ལ་རེད་ལབ་བྱས་ད་ལྟ་དེ་རྗེ་བཙུན་ག་ས་དཀོན་མཆོག་རེད་ག་རེ་ལབ་མཁན་དེ་སྐྱེ་དམན་དེ་ད་ལྟ་བཤད་བསྡད་ཀྱི་འདུག་བ་དེ། ད་ལྟའི་ཁྲིམས་ཞིབ་པ་གསུམ་འདི་རྙོག་དྲ་དེ་བཤད་བསྡད་ཀྱི་འདུག་ཁོ་རང་ཚོ་གི་འདི་ག་ས་སྤྱི་འཐུས་འདི་དམ་བཅའ་ག་འདྲས་ཕུལ་ཡོད་རེད་ལབ་དེ་ཁོ་རང་ཚོ་གི་ཁས་ལེན་བྱེད་ཀྱི་མི་འདུག་ཁྲིམས་ཞིབ་པ་གསུམ་འདི་ལ་ཁྱེད་རང་ཚོ་འདི་ག་ས་ད་ལྟའི་མོ་འདི་རྐུབ་ལ་འགྲོ་བསྡད་ཀྱི་འདུག་ཁ་ས་མོ་ད་ལྟའི་དོན་ཁ་བྱེད་ཀྱི་འདུག་དོན་ཁ་བྱེད་དུས་མི་མོ་སེམས་པ་ལ་རྒྱབ་ནས་ཞུ་ཅིག་སླེབས་ཀྱི་རེད་བསམ་ཡིན་ཟེར་བ། མོ་ཀུན་སྤྱོད་སུ་ཅིག་སླེབས་མ་མོ་རང་གཅིག་པོ་འགྲོ་སོང་། སླ་པོ་ཞུ་ཅིག་ཆགས་སོང་། སླ་པོ་ཞུ་ཆགས་སོང་། མོ་ད་འདས་ག་རེ། མོ་ཅིག་ཁྱིམ་མའི་སྡུག་ཅག་ཞུ་ཅིག་དེ་ཀ་ཅི་ང་ཚོ་ཅིག་ག་ས། བར་སྐོར་ལ་སྐོར་ར་རྒྱབ་པའི་སྐབས་ལ་མཚམས་མཚམས་ཁྱིམ་མའི་སྡུག་ཅག་ཅིག་ཁྲེལ་ང་ལག་པ་ཁྱི་ལ་གདོང་རྒྱག་ཞུ་བསྡད་མཁན་དེ་ཁྱིམ་མའི་དེ་ནི་འདུག་འོ་དེ་ནང་བཞིན་འདུག་ལག་པ་ལ་ཁྲེལ་ང་ཁྱི་རུ་བ། ཨ་ནི་ཁྱི་ལ་གདོང་རྒྱག་ཞུ་མཁན་ཅིག་འདུག་ཅིག་ག་རེ་ད་དཀོན་མཆོག་གསུམ་ད་ལྟའི་གྲོས་ཚོགས་ཀྱི་དེ་ག་ས་ཁྲིམས་ཞིབ་པ་གསུམ་གྱི་སྐད་ཆ་ཁོ་རང་བཤད་བསྡད་ཀྱི་འདུག་དེ། ཀུ་ཅི་བད་ལོ་ལ་བྱེད་རོགས། ཏིས་ཏོ་ཀུ་ཅི་ཀུ་ཚོ་ངོ་ཚ་ཡོད་རྒྱུ་ཅིག་བྱེད་ད་དཀོན་མཆོག་ཏིས། ལྐུགས་པ་མ་རོགས་ང་ཚོ་ལྟ་གི་བ་རོགས་ང་ཚོས། དུས་འདི་བསོད་ནམས་རྡོ་རྗེ་ལགས་ཀྱིས་ད་ལྟ་གསུང་རྒྱུ་ཅིག་ཡོད་རེད་བ། བསོད་ནམས་རྡོ་རྗེ་ལགས་ལ་ང་100%་རྒྱབ་སྐྱོར་ཡོད། ཁ་ཅིག་ཚོ་ཁོ་རང་གིས་རྒྱུ་མཚན་དྲངས་ནས་བཤད་ཀྱི་འདུག་བ། གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ངས་སྐད་ཆ་དྲང་པོ་ཡིན་ད། From my understanding. ང་དེ་སྤྱི་འཐུས་མེད། ཁྱེད་རང་ཚོ་ལི་ཌར་མེད། ཁ་ཁུ་མེད་རེད་བ། གྲོས་ཚོགས་ནང་ལ་སྐད་ཆ་བཤད་ཡོང་དུས་རེད་བ། མི་སྒེར་གཅིག་གིས་རེད་བ། ཆུང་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 སྐད་ཆ་ཅིག་ཡོད་རེད་བ། བཤད་པར་གཞི་ནས་རེད་བ། 100%་ཀུན་སྤྱོད་རི་སར་ཆ་བྱས་བྱས་རེད་བ། རི་སར་ཆ་བྱས་བྱས་ཁུངས་ལུང་དྲངས་བྱས། འདི་ག་ས་སོ་སོའི་ལག་པ་ནང་ལ་རེད་བ། པུ་རུབ་དང་ཨེ་བི་ཌེན་སི་གང་ཟག་ལག་པ་ལ་འཁྱེར་བྱས་ཡོང་དགོས་རེད་མ་ཤེས་མི་འདས། དེ་འདྲས་ཡིན་འགྲོ་ལབ་སོང་ན་རེད་བ། ད་འདི་སྐད་ཆ་འདི་རེད་བ། དཀྲོག་གཏམ་ནང་ལ་འགྱུར་དགོས་རེད་ད། གྲོས་ཚོགས་ནང་ལ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་སླེབས་ཡོང་དུས་རེད་བ། ཁོ་གིས་པེ་ཤག་ཟ་ཤག་པེ་ཤག་ཟ་དགོས་ཡ་གི་རྒྱུ་མཚན་འདི་རེད། དེ་ཊི་ཀར་འདི་ཡོད། འདི་འདི་འདི་ཡོད། འདི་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 ཡོད། འདི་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 ཡོད། འདི་འདི་ཡོད། ཚེས་གྲངས་འདི་ལ་ཟ་ཤག་འདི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 ་ཟ་ཤག་ཟ་བའི་སྐབས་ལ་མི་འདི་ཁུངས་ལུང་འདི་ཡོད། འདི་ལ་ཝིཊ་ནེས་འདི་འདི་ཡོད་ལབ་བྱས་འདི་འདི་སྟོན་དགོས་ཡ་གི་དུས་ཚོད་རེད་པ་གི། རྣམ་རྟོག་འཁྱེར་བྱས་ཡོང་བྱས་རེད་བ། ཨོ་དེང་སང་འདི་ག་ས་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཤིག་ལབ་གི་འདུག་དེང་སང་དྲ་རྒྱ་ནང་ལ་དེ་འདྲས་ཅིག་ལབ་གི་འདུག་ལབ་བྱས་རེད་བ། What the fuck ལབ་བྱས་རེད་བ། དྲ་རྒྱ་ག་གི། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུང་གི་འདུག་ང་དྲ་རྒྱ་ནང་ལ་ག་རེ་ཡོད་རྒྱུ་གི་ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་ག་རེ་བྱེད་དགོས། I don't care ལབ་གི་འདུག་མདུན་ལ་སླེབས་ནས་བཤད་ཤོག་ལབ་གི་འདུག That's the reality. That's the powerful ཀུན་ནུ་ཀོ་རེ། That's the leader. འོ་དེ་ལི་ཌར་བ་དེ། དྲ་རྒྱ་ནང་ལ་མི་ཆག་སྡུག་ཉག་སྡུག་དཀོན་མཆོག་གསུམ་སྐྱག་པའི་འབུ་དེ་ཚོ་གིས་འདྲ་མ་འདྲ་བྲིས་བསྡད་ཀྱི་རེད། ཨ་ནི་དྲ་རྒྱ་ནང་ལ་དེ་འདྲས་ལབ་ཀྱི་འདུག་ལབ་བྱས་རེད་བ། ངེད་ཀྱི་སྐད་ཆ་དེ་རེད་བ། ཕ་གི་སྤྱི་འཐུས་གྲོས་ཚོགས་ནང་ལ་འཁྱེར་སོང་ན་རེད་བ། ཁྱེད་རང་ཚོ་ལྐུགས་པ་རེད། སྔོན་མ་འཁྱེར་སོང་བ། ཐོགས་མེད་ཀྱིས་འདི་ལབ་ཀྱི་འདུག་རང་བཙན་མེད་ལབ་ཀྱིས་འདི་ལབ་ཀྱི་འདུག་ལབ་ཀྱི་ཡོད་རེད་བ། What the fuck ལབ་ཀྱི་ཡོད་རེད་བ། ད་ངས་ལབ་བ་སྐད་ཆ་བཙོག་པོ་བེད་སྤྱོད་བཏང་གི་འདུག་བ། ག་ཅི་ཟེར་ན་ང་འུ་ཐུག་སོང་། དེ་ཚོ་དཀོན་མཆོག་གསུམ་མི་རེ་རེ་གིས་དྲ་རྒྱ་ནང་ལ་སྐད་ཆ་བཤད་རྒྱུ་དེ་རེད་བ། གྲོས་ཚོགས་ནང་ལ་སྐད་ཆ་དེ་བཤད་མ་རེད་བ་དེ། མི་རེ་རེ་གི་དམངས་གཙོ་རེད། སྐད་ཆ་འདི་ལས་ཆེ་ཅིག་སྐད་ཆ་བཤད་དགོས་རེད་བ། མི་མང་ཁོ་རང་ལ་དཀོན་མཆོག་གསུམ་བོད་བསྟན་པ་ཆབ་སྲིད་ལ་ཞེ་པོ་ཅིག་བརྡབ་གསིག་བཏང་བྱས་མི་མང་ཞེ་པོ་ཅིག་འཁྲུག་བསྡད་ཡོད་ན་དེ་ལ་བཤད་ན་སྐད་ཆ་སྙན་པོ་ཅིག་ཡོད་རེད་བ། ང་ཚོ་དྲང་བདེན་ལམ་ལ་འགྲོ་དགོས་རེད་བ་དེ། དྲང་བདེན་ལམ་ལ་འགྲོ་བསྡད་ཡོད་རེད་བ། དེ་ཚོ་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་བསོད་ནམས་རྡོ་རྗེ་ལགས་ཀྱིས་དངོས་གནས་ཁོ་ཁུངས་ལུང་ཁྱོན་ནས་ཡོད་མ་རེད། མགོ་བོ་དཔལ་ལྡན་གྱིས་དེ་འདྲ་བཤད་བསྡད་ཀྱི་ཡོད་རེད་ད་དེ། ད་སྤྱི་འཐུས་དེ་འདྲས་ཀྱི་དཀོན་མཆོག་གསུམ་ཐབས་སྐྱོ་པོ་དེ་འདྲས་ག་འདྲས་རེད་ད། ང་ནི་ཨི་ཐུག་སོང་། དངོས་གནས་ཁོ་རང་སེམས་པ་སྐྱོ་ཡོང་གི་འདུག་དེ་ཚོ་མཐོང་བ་དང་དྲ་རྒྱ་ནང་ལ་ཅིག་དེ་མ་བཤད་རང་བཤད་ཁྱེར་གི་འདུག་ན་གི་འདུག་སེམས་པ་ན་གི་འདུག་སྤྱི་འཐུས་གྲོས་ཚོགས་འདི་ནང་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད་ད། འགྲོ་སོང་འགྲོ་གི་ཡོད་རེད་བ། འདི་འགྲོ་སོང་དེ་ཚང་མ་ང་རང་ཚོ་བོད་མི་རིགས་ཀྱི་དངུལ་དེ་རེད་བ། འགྲོ་སོང་བཏང་པ་ནང་བཞིན་གྱི་ཁོ་ཚོ་གི་སྐད་ཆ་བཤད་གི་འདུག་ཡས་ཟེར་ན་རེད་བ། དཔེ་དཀོན་པོ་རེད་འདུག་བ་ཡ། འགྲོ་སོང་བཏང་རྒྱུ་ནང་བཞིན་གྱི་དངོས་གནས་འདི་ག་ས་སྐད་ཆ་དེ་ཚོ་དངོས་གནས་ཁོ་རང་ཅིག་མ་འོངས་པ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རྒྱུ་འདི་ག་ས་ཁི་རི་ཨེ་ཊིབ། དངོས་གནས་རྦད་དེ་པི་རེག་ཊི་ཀལ་བྱེད་ཐུབ་ཡ་རྒྱུ་སྐད་ཆ་དེ་ཚོ་ཤེས་མཁན་དེ་ཚོ་དཔེ་དཀོན་པོ་འདུག་བ། ད་བསོད་ནམས་རྡོ་རྗེ་མི་གཅིག་ལ་རེད་བ། མི་གཅིག་གིས་དེ་ཁུངས་ལུང་སྐྱེལ་ཡ་མེད་རྒྱུ། ཁུངས་ལུང་སྐྱེལ་ཡ་མེད་རྒྱུ། རྒྱུ་མཚན་དངོས་གནས་ཁོ་རང་རྦད་དེ་ཚད་དང་ལྡན་པ་དགོས་རེད་བ། དེ་འདྲས་མ་དྲངས་བྱས། དེ་མ་བྱས་ཨ་ནི་བསོད་ནམས་རྡོ་རྗེ་ལ་མི་དེ་མིང་ཆད་བཟོ་ཡ་གི་ཐབས་ཤེས་བཏང་། ཐོགས་མེད་ལ་མིང་ཆད་བཟོ་ཡ་གི་ཐབས་ཤེས་བཏང་། རང་བཙན་མི་ལ་མིང་ཆད་བཟོ་ཡ་གི་ཐབས་ཤེས་བཏང་། ད་ཁོང་ཚོ་ཁ་གཏད་ཚང་མ་ལ་མི་དེ་མིང་ཆད་བཟོ་ཡ་གི་བཏང་། རྟ་མགྲིན་ལབ་མཁན་དེ་སུད་སི་ལ་རྒྱ་མི་ཤོག་ད་ངས་སྐད་ཆ་བཤད་དགོས་ལབ་མཁན་དེ་ཚོ་ལ་མི་དེ་རྒྱབ་སྐྱོར་བྱེད་དགོས་ལབ་མཁན་དྲངས་དེ་ཚོ་རེད་བ། དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད་དོ་མང་ཆེ། མ་བིན་བྱེད་མཁན་ཁྲམ་པ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡོད་ལབ། དྲང་པོ་དྲང་བཞག་བཤད་མཁན་དེ་ཚོ་ལ་ཨ་ནི་དེ་ཚོ་དངོས་གནས་ཁོ་རང་རྦད་དེ་འདི་ག་ས་ལག་ལེན་ཞེ་པོ་ཅིག་ཁྲིམས་འགལ་ཞེ་པོ་ཅིག་བྱས་པའི་གི་ཅིག་རྣམ་པ་བཟོ་ཅིག་སྟོན་བྱས་གྲོས་ཚོགས་ནང་ལ་ཊའིམ་ཝེསི་ཅིག་འདུག་བསྟུན་ཏེ་བསོད་ནམས་རྡོ་རྗེ་ལགས་འདི་ཁོ་རང་གི་ཁུངས་ལུང་དྲངས་འདུག་ང་འདི་ག་ས་འབྲེལ་བ་ག་ཡེ་མེད་རེད་བ། ཁོ་རང་གི་བི་ཌི་ཡོ་ལྟ་མགོ་བོ་དཔལ་ལྡན་གྱིས་འདི་འདྲ་ཅིག་བཤད་ཡོང་དུས་བསོད་ནམས་རྡོ་རྗེ་ལགས་ཨི་ནོ་སེན་ཊི་རེད་བ། ཁོ་རང་ད་མི་སྐྱ་ཅིག་ཆགས་འདི་ག་ས་ལས་ཀ་ཡོད་འདི་ག་ས་ཕྱི་རྒྱལ་སླེབས་རེད་བ། ཕྱི་རྒྱལ་སླེབས་དུས་ཁོ་རང་སྐྱེ་དམན་སྤུ་གུ་ཡོད་རེད་བ། དེ་དཀོན་མཆོག་གསུམ་ཨི་མོ་ཤི་ནལ་ལི་བྷི་ལེག་མེལ་བྱས་དེ་དཔེ་ཌེན་ཇར་རེད་བ་དེ་ཚོ། འདི་ག་ས། འདི་བྱེད་ཀྱི་འདུག་བ། འདི་ག་ས་མེད་པ་དེ་ལ་རེད་ལབ་སོང་ན་རེད་བ། ཁོ་རང་གི་ཁུངས་ལུང་དྲངས་ཀྱི་འདུག་བ། དེ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་སླེབས་པ་ཞུ་གི་ལ་རེད་བ། ཁུངས་ལུང་དྲངས་བྱས་དྲ་རྒྱ་ནང་ལ་དེ་འདྲས་ལབ་ཀྱི་འདུག་ལབ་ཡ་དེ་འདྲས་སྐད་ཆ་ཅིག་ཡོད་རེད་བ། བཤད་སོང་ན་དེ་དཀོན་མཆོག་གསུམ་དེ་ག་ས་ལི་ཌར་ཤིབ་ཀྱི་ཀོ་ལི་ཊི་མེད་རྒྱུ་དེ་སྟོན་དགོས་རེད། སྤྱི་འཐུས་གྲོས་ཚོགས་ཀྱི་དུས་ཚོད་འཕྲོ་བརླག་བཏང་གི་ཡོད་པ་དེ་ངས་མཐོང་བསྡད་ཀྱི་འདུག་དྲ་རྒྱ་ནང་ལ་བཤད་བསྡད་ཀྱི་རེད། དེང་སང་སོ་ཤལ་མི་ཌི་ཡ་དེ་པ་ཝར་ཕུལ་རེད་བ། བཤད་བསྡད་ཀྱི་རེད། ཡིན་ནའི་ཁུངས་ལུང་དྲངས་བྱས་ཅིག་ག་རེ་ཟ་ཅིག་སྐྱོར་བ། མི་དེ་གིས་ག་ཚོད་ཕན་གྱི་འདུག་ག་ཚོད་གནོད་ཀྱི་འདུག་དེ་འདྲས་ཅིག་ག་རེ་ཟ་དྲ་རྒྱ་ནང་ལ་བཤད་བྱས་རོ། ལམ་སང་གྲོས་ཚོགས་ནང་ལ་སྐད་ཆ་དེ་ཅིག་ག་རེ་ཟ་སྐྱེ་དམན་སྡུག་ཅག་ནང་བཞིན་ཅིག་འཁྱེར་སླེབས་པ་ཞིག་འདི་འགྲིག་གི་ཡོད་མ་རེད་དེ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གང་དེ་ཡག་པོ་འདུག་དྲ་རྒྱ་ནང་ལ་ལྟ་ཡོད་དེ་ང་ཡ་མེད་བཏང་གི་ཡོད་ད། ཡ་མེད་བཏང་གི་ཚུར་ཤོག་ཁ་ཐུག་ཁ་ཐུག་ཤོག་དྲི་བ་དྲིས་ཤོག་ཨ་ནི་ངས་ལན་རྒྱག་གི་རེད། དེང་སང་དྲ་རྒྱ་དེ་ཁྱད་མཚར་ཞིག་ཆགས་བསྡད་ཡོད་རེད། དེང་སང་དེ་དང་གཏོར་མ་ཡེ་ཤེས་དེ་ཚོ་གི་དྲ་རྒྱ་ནང་ལ་ག་རེ་འདུག་དེ་ཚོ། མཇིང་པ་སྦོམ་པོ་དེ་མི་མགོ་ཆེན་པོ་དེ་ཚོ་གི་སྐད་ཆ་དེ་ལ་ཁྱབ་འདུག་བས་ད། དེ་ཚོ་གི་སྐད་ཆ་དེ་ དུག་རི་གཉན་གཟིགས་ལབ་རྒྱུ་དེ་དེ་མགོ་བོ་དཔལ་ལྡན་དང་དེ་ག་ས་ཆོས་བརྒྱུད་སྤྱི་འཐུས་ཚོ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་སྐད་ཆ་དེ་དྲ་རྒྱ་ནང་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཁྱོན་ནས་སྟོན་གི་མི་འདུག་ཨ། ད་ལྟ་ཁོང་ཚོ་མཉམ་དུ་པར་རྒྱབ་བྱས་བསྡད་ཀྱི་འདུག་ཨ། ང་ནི་དངོས་གནས་ཁོ་རང་ཅིག་ག་ས་སེམས་པ་གཏིང་ལ་ཅིག་ཡོད་རོ་ད། ཅིག་སེམས་ཤུགས་དང་ཆག་གི་མི་འདུག་དེ་ཡིན་ནའི་ཅིག་ཡོད་རོ། ངའི་མགོ་སྒང་ལ་མི་བསྡད་ཨ། གྲིབ་ནག་ནག་པོ་ཅིག་བསྡད་ཤག་བསམ་གི་འདུག་མི་བསྡད་འདི་ཚོ་དྲངས་ཏེ། ད་རྒྱལ་བ་རིན་པོ་ཆེ་སྒང་ལ་ཞུ་ཡོད་རོ། སྲིད་སྐྱོང་སྒང་ལ་ཞུ་རོ། འདི་པར་ལ་ཅིག་ཡོད་རོ། གྲིབ་ནག་ནག་པོ་འདི་ཚོ་ཅིག་ཡོད་རོ། འདི་ཚོ་གི་བཀག་གི་འདུག་བ། འདི་ཚོ་གི་སྐད་ཆ་ཅིག་མེད་པ་འདི་ལ་རེད་ལབ་བྱས་ཨ་ནི་སྤྱི་ཚོགས་ནང་ལ་དཀྲུག་གི་འདུག་བ། མེད་པ་འདི་ལ་རེད་ལབ་བྱས་རོ། ཨ་ནི་ཁོ་ཚོ་གྲོས་ཚོགས་ནང་ལ་བསྡད་བསྡད་རོ། ཨ་ནི་འདི་ནང་ལ་དཀྲོག་གཏམ་ག་ཚོད་ཐེབས་དགོས་ད། ད་བོད་བཙན་འདི་ག་ས་བོད་ནང་ལ་འདི་འགྲོ་གི་རེད་བ། བོད་ནང་ལ་འགྲོ་གི་རེད་བ། བོད་ནང་ལ་འགྲོ་ཡོང་དུས་ཁོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་གིས་ཨོ་ད་བསོད་ནམས་རྡོ་རྗེ་འདི་དངོས་གནས་པེ་ཤག་ཟ་ཤག་ལབ་ཀྱི། ཨོ་མི་དེ་སྤྱི་འཐུས་དེ་དཔེ་ངན་པ་རེད་འདུག་ད། ཁོ་གི་སྐད་ཆ་དེ་དངོས་གནས་ཁོ་ར་མི་བཟང་ངན་འདི་ཚོ་ལ་དཔེ་ད་ཌི་སི་ཀི་ལོ་སི་བྱས་སོང་ཨ་ལབ་ཀྱི། ཁོ་དཀོན་མཆོག་གསུམ་པོ་ཞེ་པོ་ཅིག་དྲང་པོ་ཞེ་པོ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་རེད། ཁོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་གིས། དངོས་ཡོད་གནས་ཚུལ་ལ་ཁོ་གིས་ཞིབ་འཇུག་ཡག་པོ་བྱས་ཡོད་མ་རེད་ད། དངོས་ཡོད་གནས་ཚུལ་ལ་ཁོ་གི་ཨེ་བི་ཌེན་སི་དང་ཕེག་དེ་ཡོད་མ་རེད་ཁོ་ལ། ཁོ་ད་ག་ཟེ་གི་རྣམ་རྟོག་ཐོག་ནས་ཅིག་མི་གིས་ཁོ་འདི་འདྲ་ཅིག་བཤད་བཤད་ག་བྱས་རེད་མ་གཞི་ཁུངས་ལུང་དྲངས་བྱས་ད་བསོད་ནམས་རྡོ་རྗེ་གིས་བཤད་གི་འདུག་བ་དེ། གྲོས་ཚོགས་དེ་ང་ཚོ་གཞང་ཁང་ནང་བཞིན་བཟོས་སོང་ན་ཅིག་ག་ཅིག་ཡོད་ར་དེ་ཇ་གཏོང་གི་གཏོང་གི་སྐད་ཆ་ཅིག་བཤད་གི་ཡོད་པ། འོ་དེ་ནང་བཞིན་བཤད་པ་ཞིག་ན་དེ་བསྡད་ཀྱི་མི་འདུག་བ། དེ་ཏག་ཏག་བསྡད་ཀྱི་མི་འདུག་བ། ང་ཚོ་གྲོས་ཚོགས་དེ་དངོས་གནས་ཁོ་རང་ཁུངས་དང་ལྡན་པ། དངོས་གནས་ཁོ་རང་གནས་ཚད་མཐོ་པོ་ཐོག་ནས་དངོས་གནས་ཁོ་རང་བོད་མི་རིགས་ལ་གསར་གཏོད་ག་རེ་བྱེད་ཐུབ་ཀྱི་འདུག་གསར་པ་ག་རེ་སླེབས་ཀྱི་འདུག་དེ་ག་རེ་བྱེད། དེ་འདྲའི་ཅིག་ཐོག་ནས་ཅིག་ག་ས་ཅིག་constructive idea, new ideas འོ་དེ་ཚོ་ཅིག་སླེབས་ཀྱི་མི་འདུག་ཨ་ཞེ་དྲག་ཅིག་དཀར་བསྡད་རྒྱུ་འདྲ་པོ་ཅིག་ཡོད་ར། དཀར་བསྡད་རྒྱུ་འདྲ་ཅིག་ཡོད་ར། ད་རེས་ད་གོ་སྐབས་རག་སོང་། ད་རེས་ད་ངས་གློད་གི་མེད་ཨ་ལ་ཅིག་ད་རེས་ད་ངས་དཀོན་མཆོག་གསུམ་ཏག་ཏག་བཟོས་དགོས་ལ་ཅིག་ན་ཚ་དེ་ཁྱེར་བྱས་བཤད་བསྡད་རྒྱུ་སོགས་ཀྱི་ཚོར་བ་དེ་སླེབས་ཀྱི་འདུག་ཨ། སེམས་པ་གཏིང་ལ་ཅིག་ཡོད་ར། ད་གོ་སྐབས་རག་སོང་། ད་ངས་བལྟས་ཤག་ང་ལ་ཀེ་མ་ར་ནི་ཕ་གིར་བརྒྱབ་བསྡད་ཡོད་རེད། ངས་དཀོན་མཆོག་གསུམ་ཅིག་མ་བིན་བཤད་བྱས། མ་བིན་དེ་དྲང་འདི་ག་ས་དྲང་པོ་ནང་བཞིན་བཤད་བྱས། ཅིག་ཕ་ཆོས་དེ་སྟོབས་སྐྱོ་ལོག་གོ་ལབ་བྱས་བསམ་བློ་འདི་འདྲའི་འཁྱེར་བྱས་སྐད་ཆ་བཤད་ཀྱི་མེད་ན་བསམ་སོང་། སེམས་པའི་ནང་ལ་འདི་འདྲ་དྲན་བསྡད་ཀྱི་འདུག་ང་། ང་འདི་འདྲ་དྲན་བསྡད་ཀྱི་འདུག་འདི་ཡིན་དུས་རུ་བ། དེ་ངས་ག་ས་གོ་ནས་མི་མང་མང་ཆེ་ལ་སེམས་ཤུགས་སྤར་དགོས་ཡོད། གྲོས་ཚོགས་དེ་ཟེར་རོགས་གནང་། ང་ཏང་གི་གྲོང་མི་འདི་ཚོ་འདི་འདྲ་ཡར་ལངས་པ་ད་རུ་བ། ཡང་ལས་སུ་ལས་ཅི་ཡོད་ར། སྐད་ཆ་ཡག་པོ་ཉན་ད་དུ་བ། ཨེ་ཊེག་བྱེད་རྒྱུ་རྐྱང་རྐྱང་ཡོད་རེད། ཅིག་ཡོད་ར། constructive idea གསར་པ་དེ། ཁོ་རང་དེ་དེ་ག་ས་སྤྱི་འཐུས་ཕ་གི་ཟུར་ལ་བསྡད་མཁན་ཅིག་འདུག་ཕོ་གསར་ཅིག་འདུག་ཨ། ཁོ་རང་གི་སྐད་ཆ་དེ་ད་མིང་འདི་ང་བརྗེད་ཤག་མིང་འདི་བརྗེད་ཤག་ཁོ་རང་གི་སྐད་ཆ་དེ་ང་ཡང་ཅིག་སྣང་བ་ཞེ་པོ་ཅིག་འགྲོ་སོང་། ཁོ་རང་གི་ངེད་ཀྱི་བསམ་བློ་ནང་ལ་ཡོད་རྒྱུ་དེ་རུ་བ། ཁོ་རང་གི་དངོས་གནས་ཁོ་རང་བཤད་སོང་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་ཁོང་སྐུ་བགྲེས་པོ། ད་དགུང་ལོ་86ཕེབས་ཚར་རོ། ད་86 87། ད་དེ་ཆ་ལོ་10རྗེས་ལ་96ཆགས་གོ་ད། ད་ཁོང་སངས་རྒྱས་ཁོང་རེད། ད་མི་གི་སྐྱེ་བ་ལེན་པ་ཞུ་གུ་ལ་གཟུགས་པོ་དེ་ག་ལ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 ེ་ཉམས་ཆག་འགྲོ་གི་རེད་བ་ད། ད་དེ་བར་དེ་ལ་དངོས་གནས་ཁོ་རང་གིས་གསལ་པོ་ཞེ་པོ་ཅིག་གསུངས་སོང་། རྒྱ་གར་ལ་བསྡད་མཁན་དེ་ཚོ་ཕྱི་རྒྱལ་ཡོང་གི་ཡོད་རེད་ད། བཀག་ཐུབ་ཀྱི་མ་རེད། ལས་བྱེད་མང་ཆེ་ལས་བྱེད་བྱེད་ག་བྱེད་ཀྱི་ཡོད་རེད་མ་གཞི་ལ་སི་ལ་ཕྱི་རྒྱལ་ཡོང་གི་འདུག་བ་ཡ། གཞིས་ཆགས་ལ་བསྡད་མཁན་དེ་ཚོ་ཕྱི་རྒྱལ་ལ་ཡོང་གི་འདུག་བ། འདི་ག་ས་ཁང་པ་སྟོང་པ་ཆགས་ཀྱི་འདུག་བ། སློབ་གྲྭ་སྟོང་པ་ཆགས་ཀྱི་འདུག་བ། གྲྭ་ཚང་སྟོང་པ་ཆགས་ཀྱི་འདུག་བ། རེད་བ། ད་ཁོ་རང་གིས་ག་རེ་གསུངས་སོང་ན་ཁྱེད་རང་ཚོ་བི་ཌི་ཡོ་འདི་གཟིགས་ཡོད་མདོག་ཁ་པོ་རེད། ང་དཔེ་སྣང་བ་འགྲོ་སོང་སྟེ། This is མི་ད་ཤ་ཕལ་བྱེད་དགོས་འདུག་ད་ང་རང་ཚོ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ག་རང་གསུངས་འདུག་བ། ད་ང་རང་ཚོ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ལ་ད། སྤྱི་མཐུན་ཚོགས་པ་དཔེ་ཕྱི་རྒྱལ་ལ་ཡོད་རྒྱུ་སྤྱི་མཐུན་ཚོགས་པ་ཚང་མ་ད་ ད་སོ་པོར་ཊར་ཚང་མ་སོ་པོར་ཊི་གུ་རུབ་ག་རེ་ག་རེ་ཡོད་མེད་ཚང་མ་གྲྭ་ཚང་དེ་ག་ས་ཨ་ནི་ཅིག་གི་ཨེ་ཇུ་ཀེ་ཤན་གི་ཅིག་གི་མི་ནིས་ཊར་སུ་ཡིན་ནའི་ག་རེ་ཡིན་ནའི་ཚང་མ་ད་ང་ཚོ་རུབ་རུབ་བཟོས་བྱས་ད། ད་ང་ཚོ་དཔེ་དངོས་གནས་ཁོ་ར་དཔེ་ཚོགས་འདུ་ཡག་པོ་ཅིག་ཚུགས་བྱས་དངོས་གནས་ཁོ་ར་རུབ་རུབ་བཟོས་བྱས་ད་ཁ་ཡོད་ལག་ཡོད་ག་རེ་རེད་ཤག་ད། ད་ང་ཚོ་གང་འདྲས་པི་རི་ཛརབ་བྱས་ན་ཡག་ས་རེད་ལབ་ཅིག་རོ། འདི་ང་རང་ཚོ་དངོས་གནས་ཁོ་རང་སྒྲུག་བྱས་ད་ཚང་མ་རུབ་རུབ་བཟོས་བྱས་གྲྭ་ཚང་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་སྤྱི་མཐུན་ཚོགས་པ་ཁག་བྱས་ཨ་ནི་ཁོ་ནི་བོད་གཞུང་བྱས་ཚང་མ་རུབ་རུབ་བཟོས་བྱས་ད་ང་རང་ཚོ་བཀའ་མོལ་ཅིག་གནང་བར་ཞིག་ན་འདི་ལ་དངོས་གནས་གྲོས་བསྡུར་ཡག་པོ་ཅིག་བྱས་པར་ཞིག་ན་ད་པྲེག་ཊི་ཀལ་འགྲོ་ཡ་ཅིག་ཡོད་རེད་བ། ལོ་10་ནང་ལོགས་ལ་གོང་ས་མཆོག་ད་སྐུ་ལུམ་པ་བཞུགས་པའི་སྐབས་ལ་འདི་ལ་དངོས་གནས་པྲེག་ཊི་ཀལ་འགྲོ་ཡ་ཅིག་འདི་འདྲས་མ་བྱས་པར་ཞིག་ན་ད་ལྟ་སུ་པར་ཕི་ཤལ་འདི་འདྲས་ལྟ་ཡིན་དུས་ཞེ་པོ་ཅིག་དྲ་རྒྱ་པོ་བྱས་ག་ལེ་ག་ལེ་མི་རྫོགས་འགྲོ་གི་འདུག་མི་རྫོགས་ཁང་པ་སྟོང་པ་སྟོང་རྐྱང་ཡིན་ན་སློབ་གྲྭ་སྟོང་པ་སྟོང་རྐྱང་ཡིན་ན་ག་རེ་བྱེད་དགོས་རེད་ད། བོད་གཞུང་ལ་བྱས་མི་རྫོགས་པར་ཞིག་ན་ཚང་མ་ཕྱི་རྒྱལ་ལ་ཡོང་གི་འདུག་ཚང་མ་ཕྱི་རྒྱལ་ལ་ཡོང་གི་འདུག་ཡ་ཡུ་ཞ་ན་ཚ་པོ་འདུག་པ། ཕྱི་རྒྱལ་ལ་སོང་ནས་ཚང་མ་འདི་བྱེད་རེད། ཕར་མར་སི་མར་ཀེཊ་ལས་ཀ་བྱེད་ཀྱི་རེད། ཧ་ལས་ན་བེང་ལ་ལས་ཀ་བྱེད་ཀྱི་རེད། ཅིག་ག་ས་ཁ་ཤས་ནས་རི་ཊ་ཡར་ཡིན་མདོག་མདོག་བྱས་ནས་སྐྱེ་དམན་ལས་ཀ་བཏང་ཁྱོ་ག་འདི་ག་ས་ནང་ལ་བསྡད་བསྡད་ཀྱི་རེད། བེང་ལ་དེ་པེ་ཤ་ཡོད་འགྲོ་རུ་བ། འདི་དེ་ག་ཡི་གོ་འདི་དེ་ཕྱི་རྒྱལ་ལ་ནི་ཞེ་པོ་ཅིག་བག་ཆགས་བཞག་ཡ་ག་ཡི་གོ་ཡོད་མ་རེད། དེ་ད་ལོ་མང་པོ་ཞེ་པོ་ཅིག་དེ་བོད་གཞུང་གི་ལས་བྱེད་བྱས་ཡོང་དུས་ཕ་གི་རང་བསྡད་བྱས་རུ་བ། ཕ་གི་རང་དངོས་གནས་དཀའ་ལས་བརྒྱབ་པར་བྱས་ན་ཕ་གི་རང་ཁོ་རང་ཚོ་ལ་གླ་ཆ་དང་གང་ཅིའི་ཐོག་ལ་ཡིན་ནའི་ང་རང་ཚོ་ངས་སྔོན་མ་ནས་སྐད་རྒྱག་གི་འདུག་ངེད་ཀྱི་བསམ་བློ་ད་ག་རང་རེད། ད་ཕྱི་རྒྱལ་ལ་བཀག་ཐུབ་ཀྱི་མ་རེད། ལས་བྱེད་མང་ཆེ་ཁ་ཤས་བི་ཟ་མ་རག་རྒྱུ་དེ་ཚོ་ཡོད་རེད། ཊ་རའི་མང་པོ་བྱས་རུ་བ་མ་རག་ནས་ལྷག་བསྡད་རྒྱུ་ནི་དེ་རིགས་གཅིག་ཡོད་རེད། ད་ཁོ་ཚོ་སེམས་ཐག་བཅད་ཚར་ད། རིགས་གཅིག་ག་རེ་ཡོད་ཟེར་ན་ད་ལྟའི་ཧོབ་བྱས་བསྡད་ཡོད་རེད་ད། ཧོབ་བྱས་བསྡད་ཡོད་རེད་ད། གང་འདྲས་ཡོང་ན་ཡག་ས་རེད་ལ་ག་ནས་ཞུ་གི་འདུག་དུས་ཚོད་ལྡི་ལི་ལ་འགྲོ་བསྡད་ཀྱི་རེད་ཁོ་ཚོ། འགྲོ་བསྡད་ཀྱི་རེད། ད་དབུས་གཞོན་ནུ་གི་སྡིངས་ཆ་ལྟ་བར་བྱས་ནས་ད་ཚོགས་གཙོ་བྱེད་ཀྱི་རེད། ཚོགས་གཞོན་བྱེད་ཀྱི་རེད། ལ་ས་ལ་ཕྱི་རྒྱལ་ལ་སླེབས་ཀྱི་འདུག་གཞོན་ནུ་ནང་ལ་རང་བཙན་དང་རང་བཙན་དང་ཞེ་པོ་ཅིག་ལབ་ཀ་བྱས་རེད། ལ་ས་ལ་བོ་ཊམ་ལའིན་འདི་བི་ཟ་ཞུས་བྱས་ཐག་སི་ལ་ཅིག་དེ་སེ་ཊལ་བྱ་གི་འདུག་སེ་ཊལ་བྱ་གི་འདུག་དེ། ད་དོན་གཅོད་དེ་ཚོ་ཡར་ཡར་འགྲོ་མར་མར་འགྲོ་བྱས་ཡར་བྱེད་མར་བྱེད་སེ་ཊལ་འདི་ཨ་རི་རང་ཆགས་ཀྱི་འདུག་བ། འདི་ག་ས་ཨ་རི་ལ་ཤོག་གུ་མ་རག་བྱས་དེ་ཚོ་མང་ཆེ་བས་ད་ཡུ་རོབ་ལ་འགྲོ་བྱས་སེ་ཊལ་ཆགས་ཀྱི་འདུག་བ། བོ་ཊམ་ལའིན་འདི་རུ་བ། གང་ཅི་གང་ལྟར་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཕ་གི་བོད་གཞུང་བོད་གཞུང་ལབ་ཀ་བྱས། རི་སྟོང་པ། ཁང་པ་རྫིག་པོ་བྱས་མང་པོ་ཅིག་ཡོད་པ་བྱས་ནས་མི་དེ་རྫོགས་འགྲོ་གི་འདུག་བ། ཚང་མ་ཕྱི་རྒྱལ་ཡོང་གི་ལ་ངས་རྐྱང་རྐྱང་རེད་བ། བྲེན་ཝོཤ་ཆགས་ཚར་ད། ཁ་ཤས་འདི་ལས་བྱེད་མང་པོ་ཞེ་པོ་ཅིག་ག་རེ་ཆགས་ཡོད་ཟེར་ན་རེད་བ། རྐང་པ་གཉིས་སྤོས་བསྡད་ཡོད་ད། ལས་ཀ་བྱེད་ཀྱི་བྱེད་ཀྱི་ཁོང་ཚོ་སྤྱང་པོ་བྱས་བྱས་ཡར་བྱས་མར་བྱས་བྱས་སྐྱེ་དམན་བཏང་བཞག་ཡོད་ད། སྐྱེ་དམན་བཏང་བཞག་ཡོད་ད། སྐྱེ་དམན་བཏང་བཞག་རེད་བ། སྐྱོན་ཅིག་ག་རེ་ཅིག་ག་རེ་ཅིག་བྱུང་སོང་ན་རེད་བ། ཕྱི་རྒྱལ་ལ་ཡོང་ཆོག་ཆོག་འདྲ་པོ་བཟོས་བཞག་ཡོད་ད་ཁོང་ཚོས། གཅིག་ལས་གཅིག་སྤྱང་ང་ཡོད་རེད་ལས་བྱེད། དེ་ཡིན་དུས་རེད་བ། ད་ཤ་ཕལ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་དགོས་ད། ད་དངོས་གནས་ཁོ་རང་འདི་ག་ས་ཕྱི་རྒྱལ་གྱི་སྤྱི་མཐུན་ཚོགས་པ་དེ་ཚོ་གང་ཟག་སྐོང་། དངོས་གནས་གྲྭ་ཚང་དེ་ཚོ་དངོས་གནས་སེ་འབྲས་དགའ་གསུམ་དེ་ཚོ་སྐོང་། བོད་གཞུང་མཉམ་དུ་དངོས་གནས་ཁོ་རང་ད་ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་པི་རི་ཛབ་ག་འདྲ་བྱེད་དགོས་ད། ང་ཚོ་གི་ལམ་དེ་དངོས་གནས་ཁོ་རང་པྲེག་ཊི་ཀལ་ལམ་དེ་ག་པར་འགྲོ་དགོས་ད་ལབ་ཀྱི་ཡོད་རེད་བ། དེའི་ཐོག་ནས་འདི་ག་ས་འདི་བཀའ་མོལ་གནང་བར་བྱས་ན་ཡག་པོ་མི་འདུག་ཨེས་ལབ་ཀྱི་ཁོ་རང་གིས་འདི་གསུངས་སོང་བ། འདི་ང་དཔེ་རྣ་བར་འགྲོ་སོང་། ང་I feel the same thing. དངོས་གནས་ཁོ་རང་ང་ཡི་ད་ག་རང་བསམ་གྱི་འདུག་ང་རང་གིས་ད་འདི་འདྲའི་ལྟ་ཡོང་དུས་རེད་བ། མ་འོངས་པ་ལོ་10་20་ནང་ལ་ཉེན་ཁ་ཞེ་པོ་ཅིག་ཆགས་ཀྱི་འདུག་ཡ་ཡོད་ཉེན་ཁ་ཆགས་ཀྱི་འདུག་འདིའི་ཐོག་ལ་ཅིག་ཡོད་རེད་བ། ཁོ་རང་གིས་ཡིད་ཟ་འདི་ག་ས་སློབ་སྦྱོང་ཡོད་རྒྱུ་འདྲ་གི་མི་འདུག་ཨ། ཕོ་གསར་དེ་གིས་དངོས་གནས་ཁོ་རང་སྐད་ཆ་བཤད་སྟངས་དེ་ཚོ་ཅིག་ག་ས་བསམ་བློ་བཏང་སྟངས་དེ་དེང་དུས་ཀྱི་བསམ་བློ་བཏང་བྱས་དངོས་གནས་སྐད་ཆ་ག་འདྲ་ཡག་པོ་བཤད་ཀྱི་འདུག་ད་མགོ་བོ་ཕན་བདེ་ལ་ཡ་འདྲ་པོ་ད་དེ་ཚོས་བཀར་བསྡད་ཀྱི་འདུག་དེ། བཀར་བསྡད་ཀྱི་འདུག་མེད་པ་དེ་ལ་ཅིག་བཀར་ཅིག་ཡོད་རོགས་དེ་ཐེབས་ཆག་དེ་དེ་ཀུན་སྤྱོད་སུ་མི་གཅིག་གིས་མེད་དེ་བྱས་ཡོད་མ་རེད། མ་བྱེད་རྒྱུ་དེ་ཁོ་རང་གི་གོ་སྐབས་དེ་དངོས་གནས་ཁོ་རང་སྤྱི་འཐུས་ཡིན་པ་ཐོག་ནས་གོ་སྐབས་གང་ས་ཤོར་དགོས་རོགས། ད་སྐད་ཆ་ཆོ་མེད་རྒྱུ་དེ་ཚོ་ ཁྲི་དཀོན་མཆོག་གསུམ་བརྣབ་སེམས་བྱས་ཀྱི་བསམ་བློ་དེ་འདྲ་བཏང་བྱས་སྐད་ཆ་དེ་བཤད་དགོས་རེད་ད། སྐད་ཆ་དངོས་གནས་ཁོ་རྒྱ་ཆེན་པོ་སྐད་ཆ་དེ་འདྲ་བཤད་ཐུབ་མི་འདུག་ཨ། དཀར་ཡག་རྐྱང་རྐྱང་རེད། ཁོ་ཚོ་འདི་འདི་ས་ད། ཆོས་བརྒྱུད་ཆོས་དུ་འདི་འདི་ད་ལ་དཀར་བསྡད་རྒྱུ་རྐྱང་རྐྱང་ཡོད་རེད་ད་འདི་ཚོ། གཅིག་ཡོད་རེད། ཨའི་ཌི་ཡ་གསར་པ་ཅིག་ཡོད་རེད། ཀྲི་ཨེ་ཊིབ་ཨའི་ཌི་ཡ་འདི་ཚོ་ཞེ་དྲག་ཡོད་མ་རེད་ཁོ་ཚོ་འདི་ད། དཀར་བསྡད་རྒྱུ་ཅིག་འདི། གཅིག་ག་ས། འདི་ག་ས་འདི་ནང་བཞིན་ཡོད་རེད་ད་དེ། དཀར་བསྡད་རྒྱུ་སོགས་ཅིག་དཀར་ངན་དཀར་ངན་བཞག་རྒྱུ་ནང་བཞིན་མི་འདི་ཅོག་གི་ལྟར་ནང་བཞིན། དེ་ག་ས་ཌོར་མེན་སོར་ཅིག་ཡོད་ད། ཨོ་ཡ་ཁྱོད་ག་པར་འགྲོ་གི་ཡོད་ལབ་ཅིག་ཡོད་རོ། ཌོར་མེན་སོར་ཅིག་འདུག་མ་གཞི་དངོས་གནས་ཨའི་ཌི་ཡ་གསར་པ་ཅིག་ཡོད་རོ། དེང་དུས་ཀྱི་ཅིག་ཨའི་ཌི་ཡ་གསར་པ་དེ་ཚོ་ཁོང་ཚོ་ལ་ཞེ་དྲག་བཤད་ཡ་མི་འདུག་ཨ། བཤད་ཡ་མི་འདུག་ཨ། ག་ཅི་ཟེར་ན་ཁོང་ཚོ་ཀླད་པ་ཁོ་རང་ཕྱོགས་ཞེན་ནང་ལ་འགྲོ་བསྡད་ཀྱི་ཡོད་རོ། ཕྱོགས་ཞེན་ཁོ་རང་ལ་འགྲོ་བསྡད་ཡོད་འདུག་རོ། It's so difficult. ཁོང་ཚོ་གི་སོ་སོ་ཁོ་རང་གི་མ་གཞི་ཅིག་གི་བོད་མི་རིགས་ལ་བསམ་བློ་བཏང་གི་ཨ་ཡོད་ན་བསམ་གྱི་ཡོད་རེད་ད་ངས། སྔོན་མ་གི་བྱེད་སྟངས་འདི་ལ་མཐོང་ཡོང་དུས་རེད་བ། སྔོན་མ་གི་བྱེད་སྟངས་འདི་ལ་ལྟ་ཡོང་དུས་དོགས་པ་ཟ་གི་འདུག་ཡ། དེ་ནི་བསོད་ནམས་རྡོ་རྗེ་ལགས་ཀྱིས་རེད་བ། ད་ལྟ་མི་མང་ཚོར་ལབ་གི་ཡོད་རེད་བ། ཁོ་རང་གིས་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་ཤག་ཁོ་རང་མི་འདི་འདྲ་བྱེད་མཁན་རེད་བསམ་གི་མེད། ག་དུས་ནས་ཁོ་རང་མཉམ་དུ་སྐད་ཆ་བཤད་ཡོང་དུས་མི་དངོས་གནས་ཁོ་རང་མགོ་ཚོས་མཁན། ཅིག་ག་རེ་ཟ། བོད་གཞུང་གི་འགྲོ་སྟངས་འགྲོ་ལུགས་མགོ་ཚོས་མཁན། དེ་འདྲས་ཅིག་ཡོད་རེད་བ། སེམས་ཤུགས་ཡོད་མཁན་དེ་ལ་ང་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཁོ་རང་གི་འགྲེལ་བཤད་རྒྱག་སྟངས་དེ་ལ་ལྟ་ཡོང་དུས། རེད་བ། ཁོ་རང་གི་ག་རེ་ཟ་གོ་བོ་དཔལ་ལྡན་གྱིས་བཤད་རྒྱུ་ནང་བཞིན་དེ་ཡིན་ས་མ་རེད་བསམ་གྱི་འདུག་ང་རང་སེམས་པའི་ནང་ལ། དེ་ཡིན་དུས་མི་མང་ཚོ་ཡིན་ནའི་རེད་བ། འདི་ག་ས། ཁོ་རང་གི་བི་ཌི་ཡོ་དེ་རེད་བ། ཡག་པོ་གཟིགས་རོགས་གནང་། བི་ཌི་ཡོ་གཞན་པ་དེ་ཁོ་རང་གི་སྐྱེ་དམན་དང་སྤུ་གུ་པར་སྦྱར་བྱས་གོ་བོ་དཔལ་ལྡན་གྱིས་བཤད་རྒྱུ་དེ་རེད་བ། རྒྱབ་ནང་ལ་ཨོ་ཌི་ཡོ་དེ་བླུགས་བྱས་བཀྲམ་གྱི་འདུག་ལབ་ཀྱི་འདུག་བ། བཀྲམ་གྱི་འདུག་ལབ་ཀྱི་འདུག་བ། འདི་ཡ་མེད་བཏང་བྱས་རེད་བ། ཁོ་རང་གིས་བཤད་རྒྱུ་ཅིག་རེད་བ། ང་རང་གི་འདི་ནང་པེ་ཇི་ནང་བླུགས། རེད་བ། འོ་འདི་ལ་འདི་ག་ས་ངོས་འཛིན་བྱེད་རོགས་གནང་ཟེར་ལབ་ཀྱི་ཡོད། རེད་བ། ངས་ད་རིང་འདི་ལ་མི་འཕྲོག་སོང་། དེ་ཡིན་དུས་དེང་སང་ང་ཚོ་བོད་པའི་སྤྱི་ཚོགས་འདི་ཡ་ཡུ་ཞེ་ན་ཚ་པོ་ཆགས་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་ག་ཚོད་ཡག་པོ་གནང་གི་འདུག་གྲོས་ཚོགས་ནང་ལ་བཀའ་མོལ་གནང་སྟངས་འདི་ཚོ་འདུག་ག་འདྲ་ཡག་པོ་འདུག་གྲོས་ཚོགས་ནང་ལ་འདི་ག་ས་འདི་ག་སློབ་སྦྱོང་སྤྲད་རྒྱུ་ནང་བཞིན་རེད་འདུག་སྙིང་རྗེ། གཅིག་དགེ་ཕྲུག་ལ་སློབ་སྦྱོང་སྤྲད་རྒྱུ་ནང་བཞིན་རེད་འདུག་བཀའ་མོལ་གནང་སྟངས་དང་། གཅིག་ག་ས་གཅིག་འདི་ཡོད་རེད་བ། བི་ཞན་གཅིག་འདུག་ཨ་ཡ། ཐུགས་བསམ་བཞེས་སྟངས་གཅིག་ཡོད་རེད་བ། དཔེ་མི་སྲིད་རྒྱ་ཆེན་པོ། རྒྱ་ཆེན་པོ། ཨ་ནི་ལི་ཌར་ནང་བཞིན། གཅིག་གི་སེམས་པ་ལྷོད་ལྷོད་འདྲ་པོ་གཅིག་བཀའ་མོལ་གནང་སྟངས་འདི་ཚོ་ག་འདྲ་ཡག་པོ་འདུག་དེ་ང་ཚོ་མི་མང་ཚང་མ་སྤོབས་པ་འཁྱེར་དགོས་རེད་བསམ་གྱི་ཡོད། ངས་དེ་ད་ག་སེ་ལབ་ཀྱི་མེད་ད། བསྟོད་ར་རྫུན་མ་བཏང་ཡ་ཅེ། ང་དེ་འདྲའི་དགའ་པོ་ཁྱོན་ནས་མེད། ང་དེ་འདྲའི་ང་ལ་ཡི་བསྟོད་ར་བཏང་སོང་ན་དགའ་གི་མི་འདུག་བསྟོད་ར་བཏང་རོགས། ང་རང་ང་རང་འཚེར་གྱི་འདུག་མི་དེ་ཚོ་ཁ་ཤས་ཀྱིས་བསྟོད་ར་བཏང་གི་འདུག་བསྟོད་ར་བཏང་རོགས། ང་རང་ང་རང་ངོ་ཚ་གི་ཡོད། ང་བསྟོད་ར་ཁྱོ་གི་མེད། ག་ཅིག་ག་ཅིག་ཨི་ཙུ་གུ་ལས་ཟ་གི་འདུག་གོ་ནི་ཨ། ཕ་ཡི་ལབ་ཤེས་ཀྱི་མི་འདུག་བསྟོད་ར་བཏང་ཡ་མི་འདུག་ཡིན་ནའི་དྲང་པོ་དྲང་བཞག་ཅིག་ཅིག་ཡོད་ཡིན་པ་དེ་ལ་རེས་ལབ་ཡ་ཅིག་ཡོད་རེད་བ། དེ་ལབ་དགོས་ཡ་དེ་ལི་ཌར་ལ་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ང་ནི་ཅིག་ག་ས་བསྟོད་ར་བཏང་ནས་མི་ཚེ་སྐྱེལ་ཡ་ཅིག་ཡོད་རེད་བ། འོ་དེ་ང་ཅིག་དགའ་པོ་ཁྱོན་ནས་མེད། ང་སོ་སོ་སོ་ཁོ་འཇོན་ཅིག་འཇོན་གི་རེད་ལབ་ཡ་ཅིག་ཡོད་རེད་བ། མི་ལག་པ་གཉིས་ཡོད་རེད། རྐང་པ་གཉིས་ཡོད་རེད། མིག་སྤྲད་ཡོད་རེད། དཀོན་མཆོག་དབང་པོ་གང་ཚ་ཚང་གི་འདུག Damn it ལབ་ཡ་ཅིག་ཡོད་དེ། ང་རང་གི་མ་འཇོན་པ་ག་རེ་ལབ་ཡ་ཅིག་ཡོད་རེད་བ། མི་ཕ་ཆོས་དེ་ལ་དཔེ་ལས་འཁྲབ་ནས་ང་དེ་འཚོ་བ་སྐྱེལ་ཡ་ཅིག་ཡོད་རེད་བ། ང་དེ་དགའ་པོ་ཁྱོན་ནས་མེད། ང་དེ་དཔེ་ལས་འཁྲབ་ནས་སོ་སོའི་འཚོ་བ་སྐྱེལ་ཡ་ཅིག་ཡོད་རེད་བ། Damn ལབ་ཡ་ཅིག་ཡོད་རེད་བ། ये मेरे बस की बात नहीं है ལབ་ཡ་ཅིག་ཡོད་བ། གངས་ཅན་པ་རེད་དཀོན་མཆོག་གསུམ། གངས་ཅན་པ་རེད་དཀོན་མཆོག་བོད་ཀྱི་བོད་མི་རིགས་ཀྱི་ཁྲག་དེ་ཡོད་རེད་ད་དེ། ང་ཚོ་འདི་ག་ས་འདི་གྲོད་ཁོག་སྟོང་པ་དངོས་གནས་ཁ་ལག་མེད་ནས་འདི་ག་ས་འདི་ག་མུ་གེ་ཐེབས་ནས་ང་རང་ཚོ་པ་ཕ་ཨ་མ་དེ་ཚོ་བོད་གཡུག་ནས་སླེབས་རྒྱུ་དེ་འདྲ་མ་རེད་བ། རྒྱ་ནག་གུང་ཁྲན་གྱིས་དཀོན་མཆོག་མ་བིན་བཤད་བྱས། དྲང་པོ་མི་ལ་མ་བིན་བཤད་བྱས་ཁོང་ཚོ་གིས་ང་ཚོ་ལུང་པ་འཕྲོག་སྐྱོར་བ། ཁོ་ཚོ་རི་མཐོ་པོ་སྒང་སླེབས་ཡིན་དུས། ཅི་ག་ས་མགོ་ན་སྐྱུག་པ་སྐྱུག་བྱས་ཡིན་དུས་ང་ཚོ་པ་ཕ་ཨ་མ་སྤོ་བོ་རྨོ་མོ་དེ་ཚོ་གིས་རོ་བྱམས་སྡུག་སྤྲད་བཞག་དེ་ཚོ་ལ། བྱམས་སྡུག་སྤྲད་རེད། དངོས་གནས་ཁོ་རང་རོལ་སྟངས་སྤྲད་རེད། སུབ་དེ་ཚོ་སྤྲད་རེད། ད་ཁོང་ཚོ་ཁང་པ་རྒྱག་གི་ལ་ཡིད་ཆེས་བྱས་རོ། མི་བཟང་དྲགས་ནས་ང་ཚོ། བཟང་ལྡན་བཟང་དྲགས་རེད་བ། ཕར་སྤྲད་རེད་ད། དེ་འདྲའི་འཛམ་བུ་གླིང་ནང་ལ་བྱུང་ཡོད་མ་རེད་ད། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་འདི་འདྲ་ལྟ་ད། སོ་སོ་དགྲ་ལ་རེད་བ། ཇ་བོད་ཇ་སྤྲད། རུ་དང་སྤྲད། སུབ་སྤྲད། གུར་སྤྲད། ཁོང་ཚོ་རི་མཐོ་པོ་སྒང་ལ་ཁོང་ཚོ་གང་དཔེ་ད་རི་མཐོ་པོ་ཧའི་ཨལ་ཊི་ཊུཌ་ལ་རེད་བ། དེ་climate change བྱེད་དགོས་རེད་བ། བྱེད་དུས་མགོ་ན་སྐྱུག་པ་སྐྱུག་ཁོང་ཚོ་སུ་མ་པལ་པི་ཊེ་ཤན་ཧར་ཊི་དེ་ཚོ་ཁོང་ཚོ་བིཊ་དེ་འདྲ་སྦུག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 ་བྱེད་དུས་ཁོང་ཚོ་ཤི་རོགས་བྱེད་དགོས་རེད་བ། ང་ཚོ་སྤོ་སྤོ་རྨོ་རྨོ་ད་སྤོ་འདི་ཚོ་གི་རེད་བ། སྙིང་རྗེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅི་ལྟར་ཁོ་ན་གི་ཡོད་ས་རེད་ལ། ཇ་བོད་ཇ་སྤྲད། དཔྲལ་མགོ་ལ་མར་བྱུག་དངོས་གནས་སུབ་སྤྲད། དངོས་གནས་ཁོ་ར་གཡག་ཤ་སྤྲད། ལུག་ཤ་སྤྲད། རྗེས་རྗེས་ལ་ཁོ་ཚོ་རྒྱགས་པ་ཆགས་རོ། ཁོ་ཚོ་རྦད་དེ་དྲོད་སླེབས་རོ། ཤུགས་སླེབས་རོ། ཨ་ནི་ང་ཚོ་ཟ་ཤར་ད། ང་ཚོ་ནང་བཞིན་བྱང་ཆུབ་སེམས་དཔའ་འཛམ་བུ་གླིང་ནང་ལ་བྱུང་ཡོད་མ་རེད། ང་ཚོ་ནང་བཞིན་བྱང་ཆུབ་སེམས་དཔའ་མི་འདི། ཡ། དགྲ་དེ་ཚོ་ལ་མི་འདི། སུབ་སྤྲད་ཚང་མ་སྤྲད་རོ། ཨ་ནི་ཁོ་ཚོ་རྒྱགས་པ་བཟོས་རོ། ཨ་ནི་ང་ཚོ་ཟ་ཤར་ད། དུས་འདི་ད་མ་རེད་ད། ད་ང་ཚོ་སྔོན་མ་གི་རུ་བ། ནོར་འཁྲུལ་ག་རེ་ག་རེ་བྱས་ཡོད་པ་དེ་རུ་བ། ང་ཚོ་ནོར་འཁྲུལ་མཐོང་བ་ད། ཝའོ་ནོར་འཁྲུལ་འདི་འདྲ་འདི་འདྲ་བྱས་འདུག་བ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཕེབས་བྱས་དངོས་གནས་ཁོ་རང་འདི་བར་ལ་ཆུ་བཞི་སྒང་དྲུག་གི་རྙོག་དྲ། ཐའེ་ཝན་གྱི་རྙོག་དྲ། ང་ཚོ་འདི་ཚོའི་སྐོར་ཆུང་ཆུང་ལ་མགོ་ཡ་ཚུགས་ཀྱི་ཡོད་མ་རེད་ད། ག་རེ་ག་རེ་ཡིན་མགོ་ཡ་ཚུགས་ཀྱི་ཡོད་མ་རེད། སྤུ་གུ་ཆུང་ཆུང་ཁོང་ཚོས་སུམ་པ་ད། བྱི་རིལ་གཅིག་སྤྲད་སོང་ན་དགའ་ཐག་ཆོད་ངེས་དེ་འདྲ་རེད། ག་མགོ་ཚུགས་ཀྱི་ཡོད་མ་རེད། ད་ལྟ་བསམ་བློ་བཏང་ཡོང་དུས་དངོས་གནས་ཁོ་རང་སྤྱི་ཚོགས་སྡུག་ཅག་ཞེ་པོ་ཅིག་མ་བིན་བྱེད་མཁན་དེ་ཚོ་བྱས་འདུག་བ། ད་འདི་ལ་ང་ཚོ་སྦྱང་བྱས་རུ་བ། ཨབ་ན་ཡིན་ལས་བྱེད་རུ་བ། ད་མ་བིན་བྱེད་མཁན་དེ་ཚོ་རུ་བ། ང་ཚོ་གི་རྦད་དེ་རྦད་དེ་རྦད་དེ་མར་ནང་ནས་སྤུ་བཏོན་པ་ནང་བཞིན་བཏོན་ན་མ་ཤེས། མར་ནང་ནས་སྤུ་བཏོན་པ་ནང་བཞིན་མ་བཏོན་པར་བྱས་ན། མ་བིན་བྱེད་མཁན་དེ་ང་རང་ཚོ་ཞི་མི་གི་སྐྱག་པ་སྦས་པ་ནང་བཞིན་སྦས་པར་བྱས་ན། གཞུག་མ་རུལ་དྲི་ཁ་སོང་ན་ཚར་ད་དེ་དུས། དེ་དུས་རུལ་དྲི་ཁ་སོང་ན་ཨ་ནི་འདི་གཙང་མ་བཟོ་ཡ་དཔེ་ཁག་པོ་ཆགས་ཀྱི་རེད་ད། དེ་ཡིན་དུས་ད་ལྟ་ནས་རུ་བ་མ་བིན་བྱེད་མཁན་ད་དེ་ཆབ་སྲིད་སྡུག་ཅག་བཙལ་མཁན་དེ་ཚོ་ད་ཚང་མ་ང་ཚོ་གཙང་མ་གཙང་རྐྱང་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཙང་མ་གཙང་རྐྱང་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་མ་བྱས་ན་མི་མང་ཁོ་རང་མ་ལངས་ན་རུ་བ། ངེད་ཀྱི་མི་མང་ལ་ག་ཅི་ལབ་དགོས་ཟེར་ན། མི་མང་འདི་ང་ཚོ་གཉིད་མ་སད་པར་བྱས་ན་རུ་བ། ཚར་ཤག་ལབ། ཚར་ཤག་ང་ཚོ་རྩ་དོན་ཁོ་རང་བཀྲ་ཤིས་བདེ་ལེགས་ཆགས་ཤག་རྩ་དོན་ཁོ་རང་མི་མང་ཁོ་རང་ད་ལྟ་འཐོམ་བསྡད་མཁན་ཅིག་འདུག་བ། ཅིག་ག་རེ་ཟ། ཡུ་ཊུབ་པར་བཟོ་ཅིག་ད་ང་ཡུ་ཊུབ་པར་མ་རེད་བ། ཁ་ཤས་ང་ལ་འདི་ལབ་གི་འདུག་ང་ཡུ་ཊུབ་པར་ལབ་གི་འདུག་ང་ཡུ་ཊུབ་པར་མ་རེད་ད། ཨོའི་ང་འཐབ་རྩོད་པ་རེད་ད། ཡུ་ཊུབ་པར་ཡིན་ན་སྔོན་མ་ནས་པེ་ཤག་བཟོས་ཚར་རེད། བོད་མི་རིགས་ཀྱི་སྐད་ཆ་སྙན་པོ་འདྲ་པོ་ཞིག་བཟོས་བྱས་རུ་བ། སྔོན་མ་ནས་པེ་ཤག་བཟོས་ཚར་རེད། ངས་པེ་ཤག་ལས་གལ་ཆེན་པོ་འདུག་ཁྱེད་ཚོ་བརྩི་དགོས་རེད་ད། ཁྱེད་རང་ཚོ་མཛུ་གུ་རིལ་རིལ་ཡོད་པའི་སྒང་ལ་ལྷག་བསམ་ཡུ་ཊུབ་བེད་སྤྱོད་བཏང་ཚར་རེད། དེ་དུས་ང་ཡུ་ཊུབ་པར་མ་རེད་ད། ཡུ་ཊུབ་པར་ཟེར་ནས་པེ་ཤག་ད་པེ་ཤག་རག་གི་འདུག་ཟེར་ནས་བཟོས་གི་འདུག་བ། བོད་པ་དེ་ཚོ་བཟོས་གི་འདུག་བ། ང་འོ་འདི་དྲང་འདི་མ་རེད་ད། དེ་འདྲ་བཟོས་ན་ང་བཟོ་ཐུབ་ཡ་གི་འཇོན་ཐང་དེ་ཡོད། ཡོན་ཏན་དེ་ཡོད། ཨི་ཁུབ་མེན་གང་ཚ་ཡོད་ང་། ངས་དེང་སང་ཡུ་ཊུབ་ལ་བླུག་གི་མི་འདུག་ཨ། ངས་ག་ཅི་ནས་བླུག་གི་ཡོད་མ་རེད་ཟེར་ན་རུ་བ། ཁྱེད་རང་ཚོ་ང་ལ་ཡུ་ཊུབ་པར་མ་བསམ་མ་ལབ་གི་ཡོད་རེད་ད་ངས། I'm not a YouTuber, like, you know, who, like, completely focus on money མིན་ཏེ། Making money. སྐད་ཆ་སྙན་པོ་འདྲ་པོ་བཟོས་རུ་ཨ་ནི་དེ་པེ་ཤག་ལའིཀ་མང་པོ་སུ་སྤྲད་གི་འདུག་པེ་ཤག་བཟོ་ཡས་ཀྱི་ཐབས་ཤེས་བཏང་འདུག་འོ་དེ་མ་རེད་ད་ལྷག་བསམ། ལྷག་བསམ་དེ་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་ཡས་དེ་བོད་མི་རིགས་ཆེད་དུ་བེད་སྤྱོད་བཏང་དགོས་པ་རེད་ད། ཡུ་ཊུབ་པར་མ་རེད་ད། ཡུ་ཊུབ་པར་ཡིན་ན་སྔོན་མ་ནས་ཁྱེད་རང་ཚོ་མཐོང་ས་མེད་པ། ཁྱེད་རང་ཚོ་གཞི་ནས་ལག་པ་བེད་སྤྱོད་བཏང་གི་ཡོད་པ། ལྷག་བསམ་གྱི་ད་ལྷག་བསམ་གྱི་བི་ཌི་ཡོ་རྙིང་པ་དེ་ཚོ་ད་ལོ་ག་ཚོད་ད། ལོ་ག་དུས་ནས་ད་འདི་ག་ས་ཡུ་ཊུབ་བེད་སྤྱོད་བཏང་འདུག་ད། ག་དུས་ནས་ལྷག་བསམ་གྱི་ཡུ་ཊུབ་བེད་སྤྱོད་བཏང་འདུག་ཟེར་ན་སྔོན་མ་སྔོན་མ་གི་བི་ཌི་ཡོ་ལྟ་ད། དེ་དུས་ཁྱེད་རང་གི་ཡུ་ཊུབ་ལ་དེ་ཧ་ཡ་གོ་གི་ཡོད་མ་རེད། དེ་དུས་ཁོ་རང་ནས་ཧ་གོ་གི་ཡོད་ང་། དེ་དུས་ཁོ་རང་ནས་བེད་སྤྱོད་བཏང་གི་ཡོད། ཡིན་ནའི་ངས་ག་ས་ཡུ་ཊུབ་ནང་ལ་བེད་སྤྱོད་ང་འདི་བྱས། I'm not a YouTuber ལབ་བྱས་བ། ཡུ་ཊུབ་པར་བྱས་བྱས་སྐད་ཆ་སྙན་པོ་འདྲ་པོ་བཤད་ཅིག་པེ་ཤག་བཟོ་ཡས་དེ་ལའིཀ་ག་ཚོད་སྤྲད་ཀྱི་འདུག་འདི་སྒུག་བསྡད་ཡ་ཅིག་ཡོད་རེད་བ། ང་འདི་མ་རེད་ད། ང་འཐབ་རྩོད་པ་རེད་ད། ང་སྤྱི་ཚོགས་ཡར་རྒྱས་བཏང་ཡས་འགྲོ་གི་འདུག་ང་སྤྱི་ཚོགས་ངའི་སྤྱི་ཚོགས་དེ་རུ་བ་མི་དྲང་པོ་དྲང་བཞག་ལི་ཌར་དྲང་པོ་དྲང་བཞག་དགོས་འདུག་ང་ལ་དངོས་གནས་སྤྱི་ཚོགས་ནང་ལ་གྲྭ་པ་ཡིན་ནའི་གྲྭ་པ་སྤུས་དག་པོ་དགོས་འདུག་ལས་བྱེད་ཡིན་ནའི་ལས་བྱེད་སྤུས་དག་པོ་དགོས་འདུག་དངོས་གནས་སྐུ་ཚོ་འདི་ག་རེ་ཟ་ང་རང་ཚོ་ ཅིག་ག་ས། སྤྱི་ཁང་ནང་ལ་འགྲོ་བར་བྱས་ན་རེད་བ། མི་གཅིག་གིས་གསེར་རྡོག་རྡོག་ཅིག་ཟ་བར་བྱས་ན་རེད་བ། ཟླ་བ་གཅིག་རྗེས་ལ་རེད་བ། རྙེད་ཡོད་རྒྱུ། གསེར་རྡོག་རྡོག་དེ་རང་འཇགས་ཡོད། ས་ཆ་ད་ག་རང་ལ་ཡོད་རྒྱུ། དེ་འདྲའི་སྤྱི་ཚོགས་དེ་དགོས་འདུག་ང་ལ། མི་གཅིག་གིས་ཌའི་མོན་གཅིག་སྐྱེ་དམན་གཅིག་གིས་ཌའི་མོན་གཅིག་འདི་ག་ས་ཚིག་གོ་དེ་ལས་ཡོད་ན་རེད་བ། ལས་ཡོད་ན། ཟླ་བ་གཅིག་རྗེས་ལ་འགྲོ་སོང་ན་རེད་བ། རང་འཇགས་ལྷག་བསྡད་རྒྱུ་ཅིག་དེ་འདྲའི་གི་སྤྱི་ཚོགས་དེ་དགོས་འདུག་ང་ལ། དྲང་པོ་དྲང་བཞག་མ་བིན་མ་ཤེས་མཁན། ཁྲམ་པ་མ་བྱེད་མཁན། མི་རྒན་པ་ལ་གུས་ཞབས་བྱེད་མཁན། དངོས་གནས་སྒང་ལ་ལས་བྱེད་དེ་ཚོ་དངོས་གནས་སྤུས་དག་པོ་ལས་ཀ་བྱེད་ཐུབ་མཁན། དགེ་རྒན་དེ་ཚོ་དགེ་རྒན་སྤུས་དག་པོ་བྱེད་ཐུབ་མཁན། དགེ་ཕྲུག་དེ་ཚོ་དགེ་རྒན་ལ་བརྩི་མཁན། དངོས་གནས་ཁོ་རང་བོད་མི་རིགས་ཀྱི་བསམ་བློ་བཏང་ནས་སློབ་སྦྱོང་བྱེད་མཁན། ལི་ཌར་དེ་ཚོ་ཡིན་ན་འདི་ག་ས་རྒྱ་གར་ནང་བཞིན་མེད་པ་བྱས། རྒྱ་གར་གྱི་དེ་པོ་ལི་ཊི་ཤན། ཌར་ཊི་པོ་ལི་ཊི་ཤན་དེ་ཚོ་ཨེ་ཌོབ་བྱེད་ཀྱི་འདུག་བ། ད་འོ་དེ་མེད་མཁན། རྒྱལ་བ་རིན་པོ་ཆེ་ནང་བཞིན། རྒྱལ་བ་རིན་པོ་ཆེ་ནང་བཞིན་དེ་བྱེད་ཐུབ་མ་རེད། ཟམ་གདོང་རིན་པོ་ཆེ་ནང་བཞིན། ཟམ་གདོང་རིན་པོ་ཆེ་ནང་བཞིན་བྱེད་མ་ཐུབ་ན་སྲིད་སྐྱོང་སྤེན་པ་ཚེ་རིང་ནང་བཞིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནང་བཞིན། དེ་འདྲས་ཅིག་ང་ཚོ་དྲང་པོ་དྲང་བཞག་བྱེད་མཁན། ཕྱི་གསལ་ནང་གསལ་བྱེད་མཁན། དེ་འདྲས་ཅིག་དགོས་འདུག་བསམ་གྱི་འདུག་ང་། འདི་བྱས་ནས་ངེད་ཀྱི་སྐད་ཆ་འདི་བཤད་དགོས་རེད་ད། ང་ཡུ་ཊུབ་པར་མ་རེད་ད། ཁ་ཤས་ཀྱིས་ལབ་ཀྱི་འདུག་ཡུ་ཊུབ་པར་ལབ་ཀྱི་འདུག No, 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 I'm not YouTuber. I'm more than that. ང་འདི་པེ་ཤག་རྒྱབ་ལ་འགྲོ་གི་ཡོད་མ་རེད་ད། དེ་འདྲས་ཁྱེད་རང་ཚོ་ལ་གོ་རྟོགས་ཡོད་ཡ་ཡིན་ད། ང་སྔོན་མ་ནས་གོ་རྟོགས་ཡོད་བྱས་པེ་ཤག་ལེན་ད་བཟོས་ཚར་རེད། མི་ལ་པི་རིན་སི་པལ་ཡོད་རེད་བ། སོ་སོ་ལ་ཅིག་ག་ས་ཨེ་ཐིག་ཅིག་ཡོད་རེད་བ། དེ་སོ་སོ་གི་པི་རིན་སི་པལ་སོ་སོ་ལ་ཅིག་ཡོད་རེད་བ། ཅིག་ངའི་མི་ཚེ་འདི་འདི་འདྲས་ཅིག་ཡིན་ད་ཟེར་ལབ་ཅིག་ཡོད་རེད་བ། ངའི་མི་ཚེ་ཅིག་ག་ས་པེ་ཤག་གཅིག་པོ་མ་རེད་ད་ཟེར་ལབ་ཅིག་བསམ་བློ་འདི་འདྲས་བཏང་མཁན་ཅིག་ཡིན། ཤེས་ཡོན་སྔོན་མ་ནས་བྱས་ཡོད་རེད། ངས་པེ་ཤག་བཟོས་ཡིན་ད། སྔོན་མ་ནས་དཀོན་མཆོག་འདི་སྤྱི་ཚོགས་ནང་ལ་སྐད་ཆ་འདི་འདྲས་ག་ཅིག་བཤད་དགོས་རེད། ང་ཨ་རིའི་ལུང་པ་ལ་ཡོད་རེད། པེ་ཤག་བཟོ་ས་གི་ལུང་པ་ལ་ཡོད་རེད། ང་པེ་ཤག་བཟོ་ས་གི་ལུང་པ་ལ་ཡོད་བསྡད་ཡོད་རེད་ང་། ད་ལྟའི་ཁ་ཤས་དཀོན་མཆོག་གསུམ་རྫབ་དོང་འདི་ཚོ་འདི་ག་སོ་བསྔོག་བྱས་པེ་ཤག་དེ་བཟོས་བྱས་རེད་བ། ང་ལ་ལས་མེད་འདི་འདི་ལབ་གི་འདུག་བ། ཁ་ཤས་རྫབ་དོང་བསྔོག་བྱས་མི་དེ་སྐྱག་པ་གཅིན་པ་བྲུས་བྱས་རེད་བ། ཐ་ལི་བྲུས་བྱས་པེ་ཤག་དེ་བཟོས་རེད་བ། ཨ་ནི་གཅིག་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་མི་དེ། ང་ལ་ལས་མེད་ལབ་གི་འདུག་བ། དེ་ཚོ་ཁྲམ་པ་འདི་ག་ས་ཆོས་པ་དེ་ཚོ་གཅིག་ཡོད་རེད་བ། འདི་སྐྱེ་ས་མེད་རྒྱུ་སྤུ་གུ་དེ་ཚོ་སྐྱེ་ས་མེད་རྒྱུ་རེད། པ་ཕ་མ་གི་བསླབ་བྱ་ཡག་པོ་རྒྱབ་མ་ཐུབ་པ། སློབ་གསོ་ཡག་པོ་མ་ཐེབས་རྒྱུ། དགེ་རྒན་གྱི་སློབ་གསོ་མ་ཐེབས་རྒྱུ། བླ་མ་བླ་ཆེན་གྱི་སློབ་གསོ་ཡག་པོ་མ་ཐེབས་རྒྱུ། མི་དེ་ཚོ་གི་སྐད་ཆ་འདི་བཤད་ཀྱི་རེད་ད། རྒྱུ་དག་ཡོད་མཁན་ཅིག་ཡིན་ན་སྐད་ཆ་ནམ་ཡང་དེ་འདྲ་བཤད་ཀྱི་མ་རེད། རྒྱུ་དག་ཡོད་མཁན་ཅིག་ཡིན་ན་ཨ་ཙི་མི་དེ་གིས་དངོས་གནས་དེ་འདྲ་ཅིག་བྱེད་ཀྱི་འདུག་བ། ང་ལ་ཡིན་ན་པེ་ཤག་དགོས་རེད། ཁོ་ལ་པེ་ཤག་དགོས་རེད། ཁོ་ལ་ནང་མི་ཡོད་རེད། ཡིན་ནའི་ཁོ་དེ་འདྲ་ཅིག་བྱེད་ཀྱི་འདུག་བ། དངོས་གནས་འདི་ལ་རྗེས་སུ་ཡི་རང་ཡོད་ད་ཟེར་ནས་བསམ་བློ་འདི་བཏང་གི་རེད་ད་དེ། རྒྱུ་དག་ཡོད་མཁན་ཅིག་ཡིན་ན། དེ་བྱས་ནས་ལབ་ཀྱི་འདུག་བ། རྡོག་རྩ་གཅིག་སྒྲིལ་ཆགས་ཡ་ཅིག་ལ། འདི་གཉིས་མ་ཞིག་དགོས་མི་འདུག་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་རེད་བ། རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་རེད་བ། ཁ་ཤས་ལབ་ཀྱི་འདུག་ང་ལ། རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་དགོས་རེད་ཟེར་ན། གཉིས་མི་འདུག་གཉིས་མ་ཞིག་མི་འདུག་དེ། གཅིག་ལས་རྒྱུ་འབྲས་བརྩི་མཁན་ཅིག་དགོས་འདུག་མན་ཏྲ་གཉིས་མ་ཞིག་མི་འདུག་ལས་རྒྱུ་འབྲས་བརྩི་མཁན་ཅིག་དགོས་འདུག་གཉིས་པ་དེ་རེད་བ། རྒྱུ་དག་ཡོད་མཁན་ཅིག་དགོས་འདུག་རྒྱུ་དག་ཡོད་མཁན་ཅིག་བྱས། ལས་རྒྱུ་འབྲས་བརྩི་མཁན་ཅིག་ཡོད་ན་རེད་བ། འདི་གཉིས་ཀྱིས་རེད་བ་རྡོག་རྩ་གཅིག་སྒྲིལ་ཨོ་ཊོ་མེ་ཊིག་ཆགས་ཀྱི་རེད། འདི་གཉིས་ཀྱིས། འདི་མན་ཏྲ་གཉིས་དེ་རེད། གཞན་པ་ཚ་རུ་ཚུ་རི་དེ་ཚོ་རེད་བ། ད་ག་སེ་རེད། ད་ག་སེ་རེད། གཞན་པ་དེ་ཚོ་ད་ཡོད་མ་རེད། གཅིག་ལ་ཕན་གྱི་འདུག་ན་ཕ་ཆོས་དེ་ལ་འགྲིག་གི་མི་འདུག་ལབ་ཀྱི་རེད། ཡིན་ནའི་རྒྱུ་དག་ཡོད་མཁན་ཅིག་ཡོད་ན། རྒྱུ་དག་ཡོད་མེད་ཅིག་ཡོད་རེད་བ། འོ་འདི་ཚང་མ་ལ་འགྲོ་གི་རེད། It's a universal. ལས་རྒྱུ་འབྲས་བརྩི་མཁན། ང་ཉི་མ་གཅིག་ཤི་དགོས་རེད་ད་ལབ་ཅིག་ཡོད་རེད་བ། བསམ་བློ་བཏང་ཐུབ་མཁན། Everything is impermanence. ལས་རྒྱུ་འབྲས་བརྩི་མཁན་ཅིག་ཡོད་རེད་བ། འོ་དེ་འདྲ་བརྩི་མཁན་ཅིག་ཡིན་ན་རེད་བ། མི་དེ་གིས་ག་དུས་ནས་སྤྱི་ཚོགས་ལ་གནོད་སྐྱེལ་གྱི་ལས་ཀ་བྱེད་ཀྱི་མ་རེད། མི་དེ་གིས་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་ཀ་བྱེད་ཀྱི་རེད། མི་དེ་གིས་ཕ་ཆོས་ལ་རེད་བ་གནོད་སྐྱེལ་གྱི་ལས་ཀ་ཁྱོན་ནས་བྱེད་ཀྱི་མ་རེད། ཕ་ཆོས་དེ་མི་ནང་བཞིན་བརྩི་གི་རེད། ཕ་ཆོས་དེ་སྐྱེ་དམན་ཡིན་ན་སྐྱེ་དམན་ནང་བཞིན་དངོས་གནས་ཁོ་རང་ཕོ་མོ་འདྲ་མཉམ་བརྩི་གི་རེད། ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་ན་མི་རྒན་པ་ལ་གུས་ཞབས་བྱེད་ཀྱི་རེད། ལི་ཌར་ཡག་པོ་དེ་ལ་ངོས་འཛིན་བྱེད་ཀྱི་རེད། ལི་ར་སྡུག་ཅག་ལ་སྐྱོ་འགྲིག་གི་མི་འདུག་ཟེར་ལབ་གི་རེད། ཁ་ཅིག་ནི་ཁོ་གི་ལས་རྒྱུ་འབྲས་བརྩི་མཁན་ཅིག་ཡོད་དུས་ཁོ་གི་དྲང་བདེན་ལམ་ལ་འགྲོ་གི་རེད་བ། ཨ་ནི་རྒྱུ་དག་ཡོད་མཁན་ཅིག་ཡིན་ན། ད་ད་ལྟ་བར་དུ་སྐོར་ས་ནས་བསྡད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་སྐུ་ལས་བསྐྱོན་བྱས་འཛམ་བུ་གླིང་ལ་ཐལ་མོ་སྦྱར་བྱས་སློབ་གྲྭ་བཙུགས་རེད་བ། ང་ཚོ་ཆེད་དུ་སློབ་གྲྭ་བཙུགས་རེད་བ། སློབ་གྲྭ་ནང་ལ་ཀྲིང་མོ་ཟ་རེད་བ། འབྲས་དཱལ་ཟ་རེད་བ། སྒྲིག་ཆས་གཡོགས་སོང་བ། དེབ་དེ་ཚོ་ཧྥི་རི་ལ་སྤྲད་སོང་བ། པེན་དང་པེན་སིལ། ཇོ་མེ་ཊི་རི་བོག་སི་དེ་ཚོ་ཧྥི་རི་ལ་སྤྲད་སོང་བ། ད་དེ་ཚོ་སློབ་སྦྱོང་ག་ཚོད་གལ་ཆེན་པོ་རེད་ད། མི་གི་མི་ཚེ་འདི་ནང་ལ་སློབ་སྦྱོང་འདི་ག་འདྲ་གལ་ཆེན་པོ་རེད་ད། འདི་ཧྥི་རི་ལ་སྤྲད་སོང་བ། ད་འདི་ནང་ནས་ཀོ་ལེཇ་བཏང་སོང་བ། ཀོ་ལེཇ་བཏང་རྗེས་ཚང་མ་ར་བྱས་རེད་བ། ད་བོད་གཞུང་ལ་རྒྱབ་ལོག་སོང་ན་རེད་བ། མི་འདི་ལ་རྒྱུ་དག་འདུག་ཨེ་ད། རྒྱུ་དག་འདུག་ཨེ། རྒྱུ་དག་ཡོད་མ་རེད་ད། ཁ་ཅིག་འདི་སྤང་ཤ་ནང་བཞིན་རེད། ཆོག་པ་ནང་བཞིན་རེད། ཧི། འདི་ཕག་པ་ནང་བཞིན་རེད། ཁོ་ལ་རྒྱུ་དག་མེད་པ་རྐྱེན་གྱིས་ཁོ་གི་ཟ་ཡ་ཡོད་རྒྱུ་དེ་ཟ། ལེན་ཡོད་རྒྱུ་དེ་ལེན། གོན་ཡོད་རྒྱུ་དེ་གོན། ཅིག་ཚང་མ་བྱས། ཨ་ནི་ཁོ་ཁེ་ཕན་སོ་སོ་ཁེ་ཕན་གཅིག་པོ་ལྟ་བྱས་རེད་བ། བོད་གཞུང་བོད་མི་རིགས་དེ་ཡ་མེད་བཏང་བཞག་དགོས་རེད། He don't care. He or she don't care. Why? རྒྱུ་དག་ཡོད་མ་རེད། ཚུར་རག་ཡ་མ་ཤེས་མི་འདི་ཕར་སྤྲད་ཡ་གི་བསམ་བློ་འཁོར་གྱི་ཡོད་མ་རེད། ཕར་སྤྲད་ཡ་གི་བསམ་བློ་མ་འཁོར་བ་རྐྱེན་གྱིས་ཨ་ནི་མི་འདི་ལ་ཀླད་པའི་ནང་དཔེ་ཁག་པོ་རེད། མི་དེ་ཚོ་འགྱུར་བ་བཏང་ཡ་དེ། དེ་ཡིན་དུས་རྒྱུ་དག་ཡོད་པས་ལབ་ཅིག་སྐད་ཆ་དེ་ཤེས་དགོས་རེད་ད། ལས་རྒྱུ་འབྲས་བརྩི་མཁན་ཡིན་པས་ལབ་ཅིག་ཡོད་རེད་བ། དེ་གཉིས་ལ་ཐུག་བསྡད་ཡོད་རེད་ད། ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་འདུག་ཨ། ཁྱེད་རང་ཚོ་ལན་དགོས་འདུག་ཨ། ངས་འདི་མ་གཞི་མཐོང་གི་ཡོད་མ་རེད་ད། ལས་རྒྱུ་འབྲས་བརྩི་མཁན་གཅིག་བྱས། རྒྱུ་དག་ཡོད་མཁན་གཉིས་དེ་ཡོད་ན་རེད་བ། ཡོད། མི་འདི་ལ་ག་ཡི་གུ་ལབ་དགོས་མ་རེད། མི་ད་ག་རང་གིས་རེད་བ། ཁོ་ལ་བསླབ་བྱ་རྒྱག་དགོས་མ་རེད། ཁོ་ལ་ག་ཡི་གུ་བྱེད་དགོས་མ་རེད། ཁོ་རང་ཁོ་རང་གིས་བྱས་འགྲོ་གི་ད། ཁོ་རང་ཁོ་རང་གིས། ཁོ་རང་ཁོ་རང་གིས་དང་བླངས་བྱས་བྱས། ཁོ་རང་ཁོ་རང་གིས་བསམ་བློ་བཏང་བྱས། ཨོ་བོད་མི་རིགས་འདི་ད་ལྟ་དཀའ་ངལ་ནང་ལ་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་བགྲེས་པོ་ཆགས་འདུག་བ་ལ་སོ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 ་བསམ་བློ་བཏང་བྱས་རེད་བ། བོད་མི་རིགས་ཆེད་དུ་ལས་ཀ་བྱེད་ཀྱི་རེད། མི་ལ་ལབ་དགོས་མ་རེད། མི་གི་སེམས་ཤུགས་སྤར་དགོས་མ་རེད། ལི་ཌར་ཅིག་སླེབས་བྱས་སེམས་ཤུགས་ཀྱི་ཅིག་གི་དེ་ག་ས་སི་པིཆ་དེ་ཚོ་སྤྲད་བྱས་འདི་བྱེད་དགོས་མ་རེད། ཁོ་རང་ཁོ་རང་བསམ་བློ་བཏང་གི་རེད་ཁོ། ཁ་ཅིག་ཁོ་ལས་རྒྱུ་འབྲས་བརྩི་མཁན་ཅིག་རེད་བ། རྒྱུ་དག་ཡོད་མཁན་ཅིག་རེད་བ། རྒྱུ་དག་ཡོད་མཁན་ཅིག་གི་རེད་བ། ལས་རྒྱུ་འབྲས་བརྩི་མཁན་ཅིག་གི་རེད་བ། ཞེན་ཁོག་བྱེད་ཀྱི་མ་རེད། ཞེན་ཁོག་ག་ཅིག་འདི་ཚང་མ་བོད་པ་རེད་བ་ཡ། ཚང་མ་གཅིག་པ་བརྩི་གི་རེད་བ། ཁོ་ཞེན་ཁོག་བྱེད་ཀྱི་མ་རེད། རྒྱུ་དག་མེད་མཁན་དེ་ཚོ་གིས་བྱེད་ཀྱི་རེད་ད། ལས་རྒྱུ་འབྲས་མ་བརྩི་མཁན་དེ་ཚོ་སོ་སོ་མ་ཤེས་དྲན་གྱི་མ་རེད། འཛམ་བུ་གླིང་འདི་ལ་ང་ལ་དགོས་འདུག་མ་ཤེས་གཞན་པ་ལ་དགོས་འདུག་ཁྱོན་ནས་དྲན་གྱི་མ་རེད། ངའི་པོ་ཀེ་ཊི་རྒྱག་དགོས་འདུག་ངའི་གྲོད་ཁོག་རྒྱག་དགོས་འདུག་ང་ལ་གོན་ཡ་དགོས་འདུག་ང་ལ་ཁང་པ་དགོས་འདུག་ང་ང་ལབ་མཁན་ཅིག་ཡོད་རེད་བ། དེ་ཚོ་དྲང་དེ་རྒྱུ་དག་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། བརྩི་མཁན་དྲང་དེ་ཚོ་མ་རེད། དེ་ཚོ་སོ་སོ་ཁེ་ཕན་ཆེད་དུ་རེད་བ། ཁོ་གི་བོད་བཙོང་གི་རེད། མི་རིགས་བཙོང་གི་རེད། ཕར་ཕྱོགས་ལ་དཔེ་ལེགས་འཁྲབ་གི་རེད། ཕར་ཕྱོགས་དེ་ལ་ག་ས་གནོད་གི་འདུག་ནས་གནོད་ཡ་ཡོད་རྒྱུ་ལས་ཀ་བྱེད་ཀྱི་རེད། ག་ཅིན་སུ་ཁོ་ཁེ་ཕན་ཆེད་དུ་གཅིག་པོ་བྱེད་དགོས་རེད། སོ་སོ་ཁེ་ཕན་ཆེད་དུ། དེ་ཡིན་དུས་རེད་བ། རྒྱུ་དག་དང་ལས་རྒྱུ་འབྲས་ལ་ཐུག་བཞག་ལབ་དགོས་རེད་ད། ད་དེ་ཡིན་དུས་ཁྱེད་རང་ཚོར་ལབ་དགོས་ད། ཁྱེད་རང་ཚོར་ལབ་དགོས། རྒྱུ་དག་ཡོད་པས། ལས་རྒྱུ་འབྲས་བརྩི་མཁན་ཡིན་པས། འོ་དེ་སྐད་ཆ་ཤེས་དགོས་རེད་ད། དེ་ཡིན་དུས་ད་ལྟ་འདི་ག་ས་མགོ་བོ་དཔལ་ལྡན་གྱིས་འདི་ག་ས་ཨེ་ཊེག་བྱེད་རྒྱུ་ཅིག་ཡོད་ར། བསོད་ནམས་རྡོ་རྗེ་ལགས་ལ། འདི་དངོས་གནས་ཁོ་ན་བསོད་ནམས་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡ་ཡིན། རེད་བ། ཁོ་རང་གི་བི་ཌི་ཡོ་དེ་ང་ད་ལྟ་བཀྲམ་ཡ་ཡིན་རེད་བ། བཀྲམ་ཡ་ཡིན་དུས་ཁྱེད་རང་ཚོ་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཡིན་ནའི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་གི་ཡོད། མི་དཀར་པོ་ལ་མི་ཞྭ་མོ་ནག་པོ་གཡུགས་སོང་ན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཞྭ་མོ་ནག་པོ་གཡུག་ཡ་གི་ཐབས་ཤེས་ག་ཚོད་བྱས་སོང་ད། ག་ཚོད་བྱས་སོང་དེ་ཚོ་གི། ག་ཚོད་དཀོན་མཆོག་གསུམ་བཟོད་སྒོམ་བྱས་རེད་ང་ཚོ། ང་ལ་སོར་བྱས་ནས་སུ་གཅིག་མཉམ་དུ་ཆོག་ཡོད་མ་རེད་ད། ང་སུ་གཅིག་གི་ཆོག་མ་རེད། ང་ལ་ཚོགས་པ་བཙུགས་ན་བཙུགས་ཡ་ཡོད་རེད་བ། སྔོན་མ་ནས་ཚོགས་པ་བཙུགས་ན་བཙུགས་ཡ་གི་འཇོན་ཐང་དེ་ཡོད། ཡོན་ཏན་དེ་ཡོད། ཀྲི་ཨེ་ཊིབ་ཡོད། ཡིན་ནའི་ཚོགས་པ་སྟོབས་ན་དེ་འདུག་དཀོན་མཆོག་གསུམ་པ། མི་འབོར་ལས་ཚོགས་པ་མང་འགྲོ་གི་འདུག་ཡིན་ནའི་ཚོགས་པ་ཞེ་པོ་ཅིག་བྱས་སོ་སོ་གི་ཌའི་རེག་ཊར་གྱི་པེ་ཤག་ལེམ་ཐག་འཁེལ་སྡོད་དགོས་རེད། ནོན་པོ་ཕིཊ་བཟོས་རེད་བ། ཚོང་བརྒྱབ་བསྡད་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཚོགས་པ་བཙུགས་རེད་བ། ཚོང་བརྒྱབ་བསྡད་ཀྱི་འདུག་སོ་སོའི་གི་ལྟོ་གོས་ཆེད་དུ་ལས་ཀ་བྱས་བསྡད་ཀྱི་འདུག་འདི་བྱས་ནས་ངས་ཁོ་རང་ཚོ་ལ་ངོ་རྒོལ་བཟོ་ཅིག་རེད། ད་ངེད་ཀྱིས་ད་ལྟ་བར་དུ་ངས་ཚོགས་པ་བཙུགས་མི་འདུག་ཨ། ཡིན་ནའི་ཁྱེད་རང་ཚོ་ངས་བཞག་གི་མ་རེད་ད། མ་བིན་བྱས་སོང་ན་བོད་ཀྱི་མིང་བོས་བྱས། བོད་མི་རིགས་ཀྱི་མིང་བོས་བྱས་ཚོགས་པ་བཙུགས། ཨ་ནི་སོ་སོའི་གི་མིང་འདྲ་བོ་རྫིག་པོ་འདྲ་བོ་ཅིག་འཁྱེར། ཨ་ནི་སོ་སོའི་གི་གླ་ཆ་དེ་ཡག་ཐག་ཆོད་བཟོས། དེ་ཌོ་ནེ་ཤན་རག་རྒྱུ་དེ་གླ་ཆ་རོ་འདྲ་བོ་དེ་སོ་སོ་སྒང་ལ་ཕབ། ཨ་ནི་ལས་ཀ་ཆུང་ཆུང་ཅིག་བྱས། བརྒྱ་ཆ་100་ནས་10%གི་ལས་ཀ་བྱས། ཨ་ནི་དེ་ཀུན་སྤྱོད་སུ་པར་རྒྱབ་བྱས་རྫིག་པོ་འདྲ་བོ་བཟོས། བརྒྱ་ཆ་80་70་དེ་སོ་སོའི་གི་པོ་ཀེ་ཊི་ནང་ལ་བླུགས། དེ་འདྲ་བྱས་སོང་ན་ད་བོད་མི་རིགས་འདི་ལ་དངོས་གནས་ཁོ་ན་དྲང་པོ་མི་འདུག་ཨ། དྲང་བདེན་མི་འདུག་ཨ་ལབ་དེ་ཚོར་བ་དེ་སླེབས་འདུག་ང་། དེ་བསམ་བློའི་ནང་ལ་ཅིག་ཡོད་ར་ན་ཚ་བཟོ་ཅིག་ཆགས་བསྡད་ཤག་ད། དེ་བྱས་ནས་ངས་ཚོགས་པ་ཁྱོན་ནས་མ་བཙུགས་དགོས་ཡ་དེ་རྒྱུ་མཚན་དེ་རེད། གཙང་མ་གཙང་རྐྱང་བསྡད་འདུག་ཨ། ངས་ངོ་ལོག་རེད། ངོ་ལོག་རེད། ངས་རི་བོ་ལུ་ཤན་མཉམ་ལབ་དུས་ངོ་ལོག་གི་སྐོར་ད་ངས། ད་ང་ཚོ་སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་དགོས་འདུག་སྤྱི་ཚོགས་ནང་ལ་དྲང་བདེན་གྱི་སྤྱི་ཚོགས་ཤིག་དགོས་འདུག་ང་ཚོ་སེམས་པ་རྣམ་དག་བྱེད་མཁན། ང་རང་ཚོ་གི་ཆོས་དང་རིག་གཞུང་གི་དངོས་གནས་འདི་ག་ས་ཐུན་མོང་མ་ཡིན་པའི་རིག་གཞུང་འདི་དངོས་གནས་ཁོ་རང་ང་ཚོ་གི་པྲོ་ཊེཀ་བྱེད་དགོས་འདུག་པི་རི་ཛརབ་བྱེད་དགོས་འདུག་ལབ་དེ་འདི་ངས་འདི་བྱས་བསྡད་དགོས་ད། ཁ་ཤས་ཀྱིས་ང་བོད་སྐད་རྒྱག་གི་མི་འདུག་ཟེར། བོད་སྐད་རྒྱག་ནས་ག་རེ་ཧང་སང་ཡོད་ད། བོད་སྐད་རྒྱབ་ཟུང་ཤུ་མི་འདུག་ཨ། རྒྱ་མི་གི་ལས་ཀ་བྱེད་ཀྱི་འདུག་ཨ། བོད་སྐད་རྒྱབ་ནས་ག་རེ་ཧང་སང་ཡོད་རེད། མ་ཎི་བགྲངས་ནས་ག་རེ་ཧང་སང་དགོས། ངས་ག་རེ་ལབ་དགོས་ཟེར་ན་བོད་སྐད་རྒྱབ་ནས་གཅིག་པོ་འགྲིག་གི་མི་འདུག་ཟུང་ཤུ་འདི་དགོས་འདུག་ཟུང་ཤུ་འདི། ནང་ལོགས་ལ་ང་ཚོ་སྐུ་དེ་ཚོ་དེ་བླུགས་ཡོང་དུས་ཟུང་ཤུ་རྒྱག་དགོས་ཡོད་པ། ཟུང་ཤུ་དེ་མེད་ན་བོད་སྐད་གཅིག་པོ་རྒྱབ་ནས་ག་རེ་བྱེད་དགོས་རེད་ད། བོད་སྐད་རྒྱབ་ནས་ག་རེ་བྱེད་དགོས་རེད་ད། ཟུང་ཤུ་དེ་དགོས་འདུག་བོད་མི་རིགས་ལ་ཤ་ཚ་ཡོད་མཁན། བོད་སྤྱི་པ་ལ་བསམ་བློ་བཏང་ཐུབ་མཁན། འོ་དེ་ལ་དགོས་འདུག་ད། བོད་སྐད་ཞེ་པོ་ཅིག་རྒྱག་པ་བྱས་སོ་སོ་དོན་དག་ཡང་སྐད་ཆ་རྫིག་པོ་འདྲ་པོ་བྱས་སོ་སོ་ལས་ཀ་ཁོ་རང་བྱས་ཏེ་ག་རེ་བྱེད་དགོས་རེད་ད་དེ། ཟུང་ཤུ་དེ་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་མཁན། ཨ་ཙི་ངས་བོད་པ་མྱང་གི་འདུག་བ་ལབ་ཅིག་རོ། ང་བོད་པ་ཡིན་ད་ལབ་ཅིག་རོ། དེ་འདྲའི་ཅིག་གི་སེམས་པའི་ནང་ལ་ཅིག་བརྗོད་ནས་མ་བརྗོད་ནས་དངོས་གནས་བྱེ་མ་སྦ་ར་གང་ཡིན་ནས་མི་འདི། བོད་མི་རིགས་ཆེད་དུ་དངོས་གནས་ཁོ་རང་བྱེ་མ་སྦ་ར་གང་ཡིན་ནས་ཤོག་གིས་ལབ་ཅིག་རོ། འདི་ང་རྒྱལ་དུ་གོ་འདུག་འདི་ངའི་ཨ་མ་ལགས་ཀྱིས་གསུང་གི་རེད་ད། ངའི་ཨ་མ་ལགས་རྒན་གོག་རེད་བ། སློབ་སྦྱོང་ཡོད་མ་རེད། ག་གི་ཡོད་མ་རེད་བ། ང་ད་ལྟ་རྒྱ་མི་དེ་ཚོ་སླེབས་སོང་ན་ངས་བྱེ་མ་སྦ་ར་གང་ཡིན་ནས་ཁོང་ཚོའི་གདོང་ལ་ཤོད་ཡ་ཡོད་ཀྱི་ང་རྒྱལ་དེ་ད་ལྟ་ཡོད་ད་ཟེར་ལབ་ཀྱི་རེད་ད། ངའི་མམ་གྱིས་ལབ་ཀྱི་ཡོད་ད། ཡོད་མ་རེད། ཉིན་གཅིག་རྒན་གོག་དཀོན་མཆོག་གསུམ་ཨ། འགྲོ་ཐུབ་ལ་མ་ཐུབ་ལ། ཡིན་ནས་མ་ཤི་བར་དུ་བསམ་བློ་དེ་འདྲ་ཞིག་འཁྱེར་འགྲོ་གྲོངས་འགྲོ། བྱེ་མ་སྦ་ར་གང་ཡིན་ནས་རྒྱ་མི་གི་གདོང་ལ་ཤོད་ཡག་གི་མི་འདི་ང་རྒྱལ་དེ་ད་ལྟ་ཡོད་ད་ཟེར། ད་དེ་འདྲ་གི་དེ་འདྲ་དེ་སྤྱི་འཐུས་གོ་བརྡ་དེ་ཚོ་ལ་རོ། ཞེད་དགོས་ཡ་ད་སྐྲག་དགོས་ཡ་ག་གི་ཡོད་མ་རེད་ད། དེ་ཚོ་ལ་ང་ཚོ་མི་མང་ཚོ་གི་རོ་ངོ་ཚ་པ་དགོས་རེད་དེ་ཚོ། འདི་བཀའ་གྲགས་ལ་ངས་འདི་ཅི་ཡོད་རོ། འདི་ག་ཟེར་འདི་གྲྭ་པ་འདི་ཨ་ར་ཡོད་རྒྱུ་ཅི་འདུག་ཨ། ཁོ་ང་ལ་འདི་ལག་པ་བཏང་བྱས་ག་རེ་ལབ་རེད་ཁོ། ཁྱོད་སྔོན་མ་ཡག་པོ་ཞེ་པོ་ཅིག་ཡོད། ད་ཁྱོད་བྷའི་རེ་སི་བཟོས་ཤག་ཟེར་ལབ་རོ། སྔོན་མ་ཡག་པོ་ག་ཅིག་ལབ་དགོས་རེད་ཟེར་ན་རོ། བློ་བཟང་སེང་གེ་རྒྱབ་སྐྱོར་བྱེད་དགོས་རོ། བློ་བཟང་སེང་གེ་རྒྱབ་སྐྱོར་བྱེད་དུས་ཁྱོད་ཡག་པོ་འདུག་ལབ་དགོས་རེད་ད། ད་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་རོ། ད་ཁྱོད་ཀླད་པའི་ནང་ལ་བྷའི་རེ་སི་བཟོས་ཤག་ཟེར་ལབ་དགོས་རེད་ད། ད་མི་ཐེབས་ཆག་འདི་ཚོ་ཉིན་ང་ཚོ་གང་བསྡད་བསྡད་ཡོད་རེད་ད། ང་གཉིད་ཁུག་གི་མི་འདུག་གཉིད་ཁུག་མི་འདུག་ཡང་འདི་ཚོ་ཀླུས་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་གི་ཡང་རང་འཇགས་བཞག་གི་འདུག་བ། རང་འཇགས་བཞག་གི་འདུག་བ། འདི་འདྲ་རེད་ད། ངེད་ཀྱི་སྐད་ཆ་ཅིག་ཡོད་རེད་བ། ཨི་མོ་ཤོ་ནལ་ཡིན་རེད་བ། ད་ང་དེ་ཨི་མོ་ཤོན་ཡོད་རེད་ད། ངས་དེ་ནང་ལ་ཨི་མོ་ཤོན་འདུག་བ། ཨི་མོ་ཤོན་ག་ཅི་ཟེར་ན། This is my country. This is my people. ངས། This is my community. ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ཊི་སི་བི་ན་ཊི་སི་བི་ཕྱོགས་གཅིག་པོ་བྱེད་ཀྱི་རེད་བ། གཞན་པ་མ་རོ་གོ་ལི་ཡར་དཀོན་མཆོག་གསུམ། མ་སུ་རི་ཡིན་ན་མ་སུ་རི་གཅིག་པོ། གཞིས་ཆགས་ཡིན་ན་གཞིས་ཆགས་གཅིག་པོ། འདི་འདྲ་བྱས་སོང་ན་སྤྱི་པ་ཁོ་རང་ལ་བསམ་བློ་བཏང་མཁན་དཔེ་ཉུང་ཤས་རེད་འདུག་སྤྱི་པ་ཁོ་རང་ལ་བསམ་བློ་བཏང་ཡ་བྱེད། ང་ཚོ་སྤྱི་པ་ལ་བསམ་བློ་བཏང་དགོས་འདུག་ཆུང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 ་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད། དེ་ནི་སྤྱི་པ་དེ་བློས་བཏང་རྒྱུ་མི་འདུག་ང་ཚོ། སྤྱི་པ་དེ་ང་ཚོ་དངོས་གནས་ཁོ་རེ་འཇུས་ནས་བསྡད་དགོས་འདུག་ང་འདི་འདྲ་བསམ་གྱི་འདུག་ད་ངས་བསམ་མ་ཤེས་གོང་ནས་རེད་བ། འདི་འདྲ་བཤད་ནས་ཤི་ཡ་ཡིན་རེད་བ། གང་ཅི་ང་སེམས་པ་སྡུག་བསྔལ་ཞེ་པོ་འདུག་འདི་བོད་ལ་འདི་བསམ་བློ་འཁོར་ཡོང་དུས་རེད་བ། ང་ཡང་བོད་པ་རེད་བ། བོད་བསམ་བློ་འཁོར་ཡོང་དུས་མདུན་ལ་བྱེད་སྟངས་འདི་ཚོ་མཐོང་ཡོང་དུས་རེད་བ། ཞེ་མེར་སྐྱེ་གི་འདུག་སྐྱུག་པ་སྐྱུག་གི་འདུག་ཁྲག་གི་མིག་ཆུ་ཐོན་གྱི་འདུག་ད་ནིའུ་ཡོག་ལ་ད། མི་འབོར་གྲངས་བཤེར་འདི་ལ་རོ་རིགས་གཅིག་ཡོང་གི་ཁོ་ར་ཡོད་མ་རེད་ད། ད་རིགས་གཅིག་གིས་ག་འདྲ་བྱས་སོང་། ད་བུད་མེད་ཚོགས་པ། དངོས་གནས་འདི་དངོས་གནས་ཁོ་ར་ཁུངས་དང་ལུང་དྲངས་བྱས་སྐད་ཆ་བཤད་སོང་ནས་རོ་ངོས་འཛིན་མ་བྱས་པའི་བྱས་རོ་གཞན་པ་འདི་ལ་ནོར་བུ་ལྷ་མོ་གེང་འདི་ཚོ་བཟོས་དགོས་རེད་ད་འདི་ཚོ། ཞེད་སྣང་ཚ་པོ་ཞེ་པོ་འདུག་དེ་འདི། དཔེ་མ་སྲིད་ཀྱི་ཅིག་ག་ས་སེམས་པ་སྐྱོ་ཡ་རེད་འདུག་ཡ། ཨེགསི་ཊི་རིམ་ལི་སེམས་པ་སྐྱོ་ཡ་རེད་འདུག་དེ་ཡིན་དུས་ད་ངེད་ཀྱི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་རེད་བ། If you want to go fast, go alone ལབ་ཀྱི་རེད་བ། ཁྱེད་རང་གལ་སྲིད་མགྱོགས་པོ་འགྲོ་གི་འགྲོ་ན་རེད་བ། གཅིག་པོ་རྒྱུགས་ལབ་ཀྱི་རེད་ད། ཡིན་ནའི་ཁྱེད་རང་ཐག་རིང་པོ་འགྲོ་ཡ་ཡིན་ན་རེད་བ། མི་ཁྲིད་ནས་རྒྱུགས་ལབ་ཀྱི་རེད་ད། མི་ཁྲིད་ནས། Go together ལབ་ཀྱི་ཡོད་རེད་བ། དེ་ང་ཚོ་དབྱིན་ཇིའི་ནང་ལ་དེ་པྲོ་ཝརབ་ཅིག་ཡོད་རེད་ད། གཅིག་པོ་འགྲོ་དེ་མགྱོགས་པོ་འགྲོ་ཡ་ཡིན་ན་རེད་བ། གཅིག་པོ་རྒྱུགས་ལབ་ཀྱི་རེད་ད། མགྱོགས་པོ་འགྲོ་ཡ་ཡིན་ན་གཅིག་པོ་འགྲོ་དགོས་རེད། མི་མང་པོ་མཉམ་དུ་འགྲོ་སོང་ན་རེད་བ། མགྱོགས་པོ་འགྲོ་ཐུབ་མ་རེད། གཅིག་གཅིག་ལ་ཁ་ཡ་བྱས་སྡོད་དགོས་རེད་བ། ད་ཐག་རིང་པོ་འགྲོ་ཡ་ཡིན་ན་རེད་བ། མི་པ་ཏི། Go together ལབ་ཀྱི་རེད་བ། མཉམ་དུ་ཁྲིད་དགོས་རེད་ད། ང་ཚོ་ཚང་མ་མཉམ་དུ་ཁྲིད་ཡ་རེད་ད། མཉམ་དུ་ཁྲིད་དགོས་རེད་ད་ང་ཚོ། དེ་བྱས་ནས་ངས་ཁ་ཤས་ཀྱིས་ལབ་ཀྱི་རེད། ལྷག་བསམ་ཁྱེད་རང་དུས་ཚོད་ག་ཅིག་འཕྲོ་བརླག་བཏང་གི་ཡོད་དེ། དྲ་རྒྱ་ནང་ལ་བསྡད་བྱས་མི་གད་སྙིགས་འདི་ཚོ་མཉམ་དུ་སྐད་ཆ་ག་ཅིག་བཤད་དགོས་ལབ་ཀྱི་འདུག་ངེད་ཀྱི་དམིགས་ཡུལ་དེ་རེད་བ། མཉམ་དུ་ཁྲིད་ཡ་རེད་ད། ཁོ་བོད་པ་རེད། བོད་པ་འདི་ལ་ང་ཚོ་སློབ་སྦྱོང་སྤྲད་དགོས་རེད་མ་གཞི། ཁོ་ལ་རྦད་དེ་ཡ་མེད་བཏང་བྱས་ཁོ་ཀུན་སྤྱོད་ཟིན་ཅིག་ག་ས་ཁོ་ཤེས་ཀྱི་མི་འདུག་ཟེར་ནས་ཕར་བཞག་པར་བྱས་ན་འགྲིག་གི་མ་རེད་བ། ང་ཤ་ཚ་དགོས་རེད་ད། ད་མི་གོ་བརྡ་ཅིག་ནས་ཁོ་ཚོ་མཉམ་དུ་ངས་བགྲོ་གླེང་བྱས་བསྡད་ཀྱི་འདུག་བ། འདི་རེད་འདི་རེད་གཉིས་རེད་གསུམ་རེད་ལབ་ཁོ་ཚོ་རྩོད་པ་བརྒྱབ་བསྡད་ཀྱི་འདུག་བ། ག་ཅིག་བྱེད་དགོས་ཟེར་ན་སེམས་པ་གཏིང་ལ་བརྩེ་བ་ཡོད་རེད། ཕ་ཆུ་ལ་དགྲ་ཡོད་མ་རེད་བསམ་བློའི་ནང་ལ། ཁོ་ཤེས་ཀྱི་མི་འདུག་དེ་ཡིན་ནའི་ཁོ་མཉམ་དུ་ངས་བགྲོ་གླེང་བྱས་བྱས་ཁོ་ལ་ངས་ཤེས་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་ད་ལབ་བསམ་བློ་དེ་འཁོར་དགོས་རེད་ད་ངས། ཤེས་ཡ་ཡོད་རྒྱུ། ཤེས་མང་ཆེ་སློབ་སྦྱོང་ཡོང་མཁན་དེ་ཚོ་དེ་ད་སློབ་སྦྱོང་ཡོང་མཁན་གཅིག་པོ་མཉམ་དུ་བསྡད་ག་བྱས་རེད་མ་གཞི་ཀུན་སྤྱོད་ག་རེ་བྱེད་འོ་ད། ཁྱེད་རང་རྟག་པ་ཅི་ཀན་ཡོད་ན་རོ་ཅི་ཀན་ཟ་ཡིན་བསམ་ཚུལ་ཚོར་བ་སླེབས་ཀྱི་མི་འདུག་ཨ། ཕ་གི་གྲོད་ཁོག་སྟོང་པ་ཡོད་ན་རོ། ཕ་གི་བག་ལེབ་ཅིག་སྤྲད་དང་ཅི་ཀན་སྤྲད་དགོས་མ་རེད། བག་ལེབ་རྐང་གཅིག་སྤྲད་དང་དཀོན་མཆོག་གསུམ་ཁོང་ཚོ་གི་སྨོན་ལམ་རྒྱག་གི་རེད། ཁྱོད་སྐྱིད་པོ་ཡོང་བ་ཤོག་ཟེར་ལབ་ནས། དེ་ནང་བཞིན་རོ། ཕ་གི་སློབ་སྦྱོང་མེད་ས་དེ་ལ་འགྲོ་བྱས། དངོས་གནས་ཆབ་སྲིད་མགོ་མ་ཚོས་མཁན་དེ་ཚོ་ལ་དངོས་གནས་ཁོ་རང་བོད་སྤྱི་ཚོགས་ཀྱི་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་རྒྱུ་དེ་ཚོ་ལ་རྙོག་དྲ་བཟོ་མཁན་དེ་ཚོ་ལ་བཟོ་གི་འདུག་ལབ་མཁན་ཅིག་དགོས་རོགས་ཡ། འདི་ལབ་པར་བྱས་ན་ཨ་ནི་མི་མང་ལ་འཐོམ་བསམ་གི་རེད་བ། མི་མང་གི་བསམ་བློའི་ནང་ལ་ཨོ་དེ་འདྲས་ཅིག་རེད་འདུག་བ་ལབ་ཅིག་ཨ་ནི་འགུལ་སྐྱོད་གཞན་པ་ཅིག་བཏང་ཡོང་དུས་ཨ་ནི་ཀླད་པ་འདི་ནང་ལ་ཨ་ནི་འབྲེལ་སྒྲ་ཅིག་འཛུགས་ཀྱི་རེད་བ། འབྲེལ་སྒྲ་ཅིག་འཛུགས་པར་བྱས་ན་ཨ་ནི་ཨོ་དེ་འདྲས་རེད་འདུག་བ་ཟེར་ལབ་ཅིག་འགྲོ་གི་རེད་བ། ཨ་ནི་ཡག་ག་དང་སྡུག་ག་དབྱེ་བ་སྤེལ་ཐུབ་ཀྱི་རེད་བ། བགྲོ་གླེང་མ་བྱས་པར་བྱས་ན་གོ་བ་འགྲོ་གི་རེད་འགྲོ་གི་མི་འདུག་བ། ཞེས་ང་རང་སོར་བྱས་ནས་རེད། ང་ཡི་ཀུ་ཅོ་དབྱིན་ཇི་དེ་ག་ས་སྐད་གྲགས་ཆེན་པོ་དེ་ཚོ་ངོ་ཤེས་པ་ཡོད། ང་ཡི་རྫིག་པོ་བྱས་ན་བྱེད་ཡ་ཡོད། ང་རང་ང་རང་གཅིག་པོ་འགྲོ་ཡ་ཡིན་ན་རོ། ང་རང་ང་རང་གཅིག་པོ་ཨ་མོ་ལྷག་བསམ་དེ་དང་ཁོ་རྫིག་པོ་ཞེ་པོ་ཆགས་ཤག་ཡས་རེད་མེད་རེད་དེ་འདྲ་བྱེད་ཡ་གི་ལམ་ཁ་དེ་ཡོད་ང་ལ། ང་མི་གཅིག་པོ་འགྲོ་ནི་ཆོག་ག་རེད། ང་དེ་སྐྱིད་ཐག་ཆོད་འདུག་འདུག་ང་ཀུ་ཅོ་སུ་མི་རིགས་ཁོ་རང་ང་རང་ཚོ་སྤྱི་ཚོགས་ཁོ་རང་། སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་དགོས་འདུག་སྤྱི་ཚོགས་ཁོ་རང་མི་རིགས་འདི་དངོས་གནས་བདག་པོ་ག་འདྲས་རྒྱག་དགོས་འདུག་ལབ་དེ་འདི་དངངས་སྐྲག་སྐྱེས་བསྡད་འདུག་ང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས། ང་རང་ཚོ་གི་འདི་དངོས་གནས་རྒྱལ་བ་རིན་པོ་ཆེ་ཁོང་གི་ལེ་གེ་སི་ཅིག་ཡོད་རེད་བ། ཁོང་གིས་གསུང་རྒྱུ་ཟམ་གདོང་རིན་པོ་ཆེ་ཁོང་གིས་གནང་། ཨ་ནི་མི་རྒན་པ་རྣམ་པ་ཚོ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་རྒྱུ་གི་ཅིག་ག་རེ་ཟ་ཡོན་ཏན་ཅིག་ཡོད་རེད་བ། རྒྱུ་ཅིག་ཡོད་རེད་བ། དེ་པེ་ཤག་བི་ལིན་བི་ལིན་སྤྲད་ནས་ཉོ་ཡ་ཡོད་མ་རེད་དེ་ཚོ། དེ་པེ་ཤག་སྤྲད་ནས་ཉོ་ཡ་ཡོད་མ་རེད། པེ་ཤག་སྤྲད་ནས་ཉོ་ཡ་ཡོད་ན་ནི་ཡ་མེད་བཏང་ན་འགྲིག་གི་འདུག་བ། ཨོ་ཁེ་ད་པེ་ཤག་བཟོས་རེད་བ། ཨ་ནི་དེ་རིགས་དེ་ག་ས་ང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཅིག་ཡོད་རེད་བ། དེ་དངོས་གནས་ཁོ་ར་དེ་རྗེས་ལ་ཉོ་དགོས་ལབ་ཅིག་ཡོད་རེད་བ། དེ་ཡོད་མ་རེད། དེ་མི་ཐོག་ནས་མི་ཐོག་མི་རེ་རེ་གི་ཉི་མ་རེ་རེ་ལ་བསམ་བློ་དེ་འདྲ་ཅིག་གཏང་རྒྱུ་དགོས་རེད། མི་རེ་ངོ་རེ་གི་ལས་འགན་ཅིག་ཆགས་དགོས་རེད་ད། མི་རེ་ངོ་རེ་གི་ལས་འགན་དེ་བསམ་བློ་ནང་ལ་དེ་འདྲའི་ཀུན་སློང་ཅིག་འཁྱེར་བྱས་ཉི་མ་རེ་རེ་ལ་རེ་རེ་ལ་ཐིགས་པ་བསགས་པའི་རྒྱ་མཚོ། དེ་འདྲ་ཇེ་ནེ་རེ་ཤན་གཞན་པ་ལ་པ་སི་བྱས། དེ་འདྲ་མི་གཅིག་གཉིས་ཀྱིས་འགྲིག་གི་མ་རེད། མི་གང་ཚ་ལངས་དགོས་རེད་ད། དེ་མི་རིགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། མི་གཅིག་གཉིས་ཀྱིས་འགྲིག་གི་ཡོད་མ་རེད་ད། མི་རིགས་ཁོ་རང་ལངས་དགོས་རེད་ད། ཤེས་ཀྱི་ཡོད་ནའི་རེད། ཤེས་ཀྱི་མེད་མཁན་དེ་ཚོ་ལ་ཤེས་ཡ་ཡོད་རྒྱུ་བཟོ་ཡ་བྱེད། ཤེས་མཁན་དེ་ཚོ་ད་ལྟ་ཡར་རྒྱས་བཏང་ཡ་བྱེད། ཡར་རྒྱས་བཏང་བྱས་ཡ་བོད་མི་རིགས་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཅིག་དགོས་རེད། ཡར་རྒྱས་འགྲོ་རོགས་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་དུ་རྩ་ཁྲལ་སྡོད་ཀྱི་མི་འདུག་ཨ་ནི། སློབ་སྦྱོང་ཡོད་མཁན་དེ་ཚོ་གི་རྩ་ཁྲལ་སྡོད་ཀྱི་མི་འདུག་གཞིས་ཆགས་ལ་བསྡད་མཁན་དེ་ཚོ་གི་དཀོར་ཟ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 ་སྡོད་ཀྱི་མི་འདུག་གྲྭ་ཚང་ནང་ལ་བསྡད་མཁན་དེ་ཚོ་དཀོར་ཟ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 ་དེ་ཚོ་གི་སྡོད་ཀྱི་མི་འདུག་དེ་ག་ས་ཕྱི་རྒྱལ་ལས་བྱེད། ཕྱི་རྒྱལ་ལས་བྱེད། ཡ་ཡུ་ཐབས་སྐྱོ་པོ་རེད། དཀོར་ཟ་ཡ་ཡོད་རྒྱུ་དེ་གང་ཚ་ཟ་ཕག་པ་ནང་བཞིན་ཟ་རུ་བ་ད་རྩ་ཁྲལ་སྡོད་ཡ་དེ་ལོ་གཅིག་ལ་རེད་ད། ལོ་གཅིག་ལ་ཐེངས་མ་གཅིག་སྤྲད་ཡ་རེད། སྒོར་མོ་96་རེད་ག་ཚོད་ཅིག་འདི་སྤྲད་ཡ་དེ་ལས་དཀའ་ངལ་དེ་འདྲ་ཅིག་འཕྲད་དགོས་རེད་ད། ཡུཀ་རེན་ལ་ལྟ་ད། ཡུཀ་རེ་ནན་འདི་ཚོ་གི་ལྟ་ད། སྐྱེ་དམན་དང་སྤུ་གུ་དེ་ས་མཚམས་ལ་བཞག་སོ་སོ་མེ་མདའ་ཅིག་ཁྱེར་ནས་འགྲོ་གི་འདུག་བ། གཞས་བཏང་མཁན་དེ་ཚོ་དངོས་གནས་ཕྱི་རྒྱལ་ལ་བསྡད་དེ་ཡོད་རེད། གཞས་བཏང་མཁན་དེ་ཚོ་ཚང་མ་རྒྱུ་ནོར་ལོངས་སྤྱོད་མིང་དང་ཚང་མ་གཡུག་བྱས་དམག་རྒྱག་ག་འགྲོ་གི་འདུག་བ། ང་ཚོ་དམག་རྒྱག་ག་ཤོག་ལབ་གི་ཡོད་མ་རེད་ད། ལོ་གཅིག་ནང་ལ་རེད་བ། སྒོར་མོ་96་སྤྲད་ཤོག་ཟེར་ལབ་གི་ཡོད་རེད་ད། དེ་སྤྲད་ཐུབ་ལ་མ་ཐུབ་ལ་བྱེད་ཀྱི་འདུག་བ། ལག་པ་ལ་པེ་ཤག་ཆག་པ་ཡོད་རེད་ད། དཀོར་མི་ཚེ་ཁོ་ར་ཟ་ཚར་ད། མི་ཚེ་ཁོ་ར་དཀོར་ཟ་རྒྱུ་རེད་ད། ཁོ་DNA ཁོ་རང་ལ་དཀོར་ཟ་རྒྱུ་རེད་ད། DNA ལ་ཁྲག་ནང་ལ་རེད་བ། ཁྲག་ནང་ལ་དཀོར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 ་བྲིས་ཡོད་རེད། གཟུགས་པོ་གང་ཚ་མི་ཐོག་ནས་མི་ཐོག་དཀོར་ཡོད་རེད་ད། ད་ལོ་གཅིག་ལ་སྒོར་མོ་90་སྤྲད་ཡ། སྒོར་མོ་96་སྤྲད་ཡ་དེ་ལ་རེད་བ། ཁོ་གི་ཀླད་པའི་ནང་ལ་ཅིག་རེད་བ། དཀོན་མཆོག་སྟ་རེ་གཞུ་རྒྱུ་ནང་བཞིན་ཡོད་རེད་ད། སྡུག་པོ་ཞིག་གི་གནས་ཚུལ་ཡོད། ང་སྡུག་པོ་ཞིག་གི་ང་ཚོ་གི་སོ་ཆ་ལབ་ཀྱི་འདུག་བ། རྒྱ་གར་སྐད་ལ་མ་སོང་ན་སོ་ཆ། इतना गिरा हुआ है ད། इतना घटिया है ལབ་ཞིག་ཡོད་རེད་ད། घटिया ད་དེ། སྡུག་པོ་ཞིག་གི་གནས་ཚད་སྐྱོ་པོ། ང་ཚོ་གངས་ཅན་པ་དེ་དངོས་གནས་པེ་ཤག་དང་རྒྱུ་ནོར་ལོངས་སྤྱོད་འདི་ལས་གལ་ཆེ་སྟེ་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་བ་བསྐྲུན་པ་བྱེད་ཀྱི་ལབ་ཅིག་བསམ་བློ་དེ་འདྲ་བཏང་མཁན་ཅིག་རེད་བ། ད་ང་ཚོ་སྒོར་མོ་96་སྤྲད་ཡ་དེ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་སོ་སོ་ལ་པེ་ཤག་གླ་ཆ་ཁྲག་ཁྲག་ཡོད་རེད་ད། ཉི་མ་རེ་ལ་ཌན་སི་པར་ཊི་འགྲོ་ཡོང་དུས་འགྲོ་སོང་ག་ཚོད་བཏང་གི་ཡོད། འགྲོ་སོང་ག་ཚོད་བཏང་གི་ཡོད། དེ་འདྲའི་གི་གནས་ཚད་འདི་ལ་རེད་བ། ད་ང་མཐོང་ཡོང་དུས་རེད་བ། ང་ཞེ་མེར་རྒྱག་གི་ཡོད་རེད་ད། ག་རེ་བྱས་ཡ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་སྔོན་མ་དཀོན་མཆོག་གསུམ་ཨ། མི་རྒན་པ་འདི་ཚོ་གི་དངོས་གནས་སོ་ཤལ་མི་ཌི་ཡ་ཡོད་མ་རེད། སྙིང་རྗེ་དཀའ་ལས་འགྲིག་ཐག་ཆོད་བརྒྱབ་ཤག་ཁོང་ཚོ་གིས། ད་ང་རང་ཚོ་ཇེ་ནེ་རེ་ཤན་དེ་ག་རེ་བྱས་ཡ་རེད་ད། ང་ཚོ་བ་ལ་ཇེ་ནེ་རེ་ཤན་འདི་ཚོ་ཝའི་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ད། ཀོ་ཤན་དེ་སླེབས་ཀྱི་འདུག་ཀོ་ཤན་དེ་སླེབས་ཡོང་དུས་ཨན་སར་དེ་སྐྱུག་པ་སྐྱུག་ཡ་མ་ཤེས་མི་འདུག་ཨ་ནི་དྲ་རྒྱ་ནང་སླེབས་བྱས་རེད་བ། ཤེས་དགོས་ད། སུ་ལ་གནོད་ན་གནོད། སུ་ལ་ཕན་ཐོགས་ན་ཐོགས། ང་དེ་འདྲ་བསམ་གྱི་ཡོད་ཟེར་ལབ་ཅིག་བཤད་བསྡད་དགོས་ད། ད་དེ་འདྲ་རེད་ད། བོད་ཀྱི་བསམ་བློ་མ་བཏང་ན་ནི་སྐྱིད་ཐག་ཆོད་ཡོད་ང་དངོས་གནས་ཁོ་ན། བོད་ཀྱི་བོད་དེ་ཕར་གཡུག་བྱས་རོ། སི་ཊི་ཛན་རོ། ཨ་རིའི་སི་ཊི་ཛན་རོ། སྐྱིད་ཐག་ཆོད་ཡོད་དཀོན་མཆོག་གསུམ། སྐྱིད་ཐག་ཆོད། སུ་གཅིག་ལ་ཀམ་པི་ལེན་བྱེད་ཀྱི་མེད། ང་རང་ང་ཡི་དེ་སི་པི་རི་ཅུ་ཨལ་ཝོརལ་ལ་འགྲོ་བསྡད་ཀྱི་ཡོད་རོ། དཔེ་སྐྱིད་པོ་འདུག་དངོས་གནས་ཁོ་རང་ཨ། སོ་སོ་ལས་ཀ་དེ་བྱེད་རོ། ནང་མི་དེ་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་མཁན་འགྲོ་གི་འདུག་ང་དཔེ་སྐྱིད་པོ་ཡོད། ག་དུས་སོ་སོའི་གི་འདི་ག་ས་ཚོད་ཟིན་ཐུབ་ཀྱི་ཡོད་རེད་བ། ཚོད་ཟིན་ཐུབ་ཡོང་དུས་བདེ་བ་དེ་སླེབས་ཀྱི་འདུག་བ། ད་བོད་ཀྱི་གནས་ཚུལ་དེ་ད་ང་བོད་པ་རེད། བོད་པའི་ཐོག་ལ་ཅིག་སྐད་ཆ་བོད་པའི་ཐོག་ལ་ཅིག་བསམ་བློ་བཏང་ཡོང་དུས་རེད་བ། ཨ་ནི་ན་ཚ་ན་ཡོང་འདུག་ན་ཡོང་འདུག་བསམ་བློའི་ནང་ལ་ཅིག་ཡོད་རོ། ཨ་ཙི་མ་འགྲིག་རྒྱུ་དེ་མཐོང་ཡོང་དུས་རོ། སེམས་པའི་ནང་ལ་ཅིག་ཡོད་རོ། མ་ཤེས་ན་ནི་མ་འགྲིག་ངེས་ཆེ། ཤེས་སོང་ན་ནི་ཕ་གི་ཡང་གོ་བརྡ་གོ་བ་ལེན་སྟངས་དེ་མ་འགྲིག་པ་རྐྱེན་གྱིས་ཡང་འདོད་མེད་སྟངས་ལ་དགྲ་བཟོ་གི་འདུག་དེ་འདྲས་ཅིག་ཆགས་བསྡད་ཤག་ད། དེ་འདི་བསོད་ནམས་རྡོ་རྗེ་ལགས་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡ་ཡིན་རོ། ད་ཁྱེད་རང་ཚོ་ད་ངེད་ཀྱི་ཡང་འདི་ག་ས་དམངས་གཙོ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ཡིན་དུས་ཁྱེད་རང་ཚོ་དྲི་བ་དྲིས་ཤོག་དྲི་བ་དྲིས་ཡ་དེ་དཔེ་གལ་ཆེན་པོ་ད། དྲི་བ་དྲིས་ཡ་དེ་གལ་ཆེན་པོ་རེད། ད་དེ་ངས་ཁྱེད་རང་ཚོ་ལོ་མང་པོ་གི་སྦྱང་བརྡར་མང་པོ་སྤྲད་ཡིན་ད། ད་དྲི་བ་ནི་སྤུས་དག་པོ་ཡོང་མི་འདུག་བ། ད་དྲི་བ་དྲིས་ན་དྲིས་ཤོག་ཡང་དྲི་བ་དྲིས་བཅུག་སྐད་ཆ་བཤད་བཅུག་མ་སོང་ལབ་ཀྱི་རོ་ཡང་། ང་ནི་དང་ཤོས་ཁོ་ན་དྲི་བ་ཁྱེད་རང་ཚོ་མི་མང་གི་དྲི་བ་དྲིས་ཡ་དེ་ཡ་ཡོད་གལ་ཆེན་པོ་མཐོང་གི་ཡོད་ད། དྲི་བ་དྲིས་ཡ་དེ་རོ། དྲི་བ་དྲིས་ཤོག་ད། དྲི་བ་ཆོ་མེད་ཀྱི་དྲིས་སོང་ན་ཁྱེད་རང་མགོ་སྒང་རག་གི་རེད་ད། དྲི་བ་ཆོ་མེད་ཀྱི་དྲིས་སོང་ན་ཁྱེད་རང་མགོ་སྒང་སླེབས་ཀྱི་རེད་ད་འོ་ཡི། ངས་ད་ཅི་ཞེ་ས་རྒྱག་ག་ཁ་རུ་ཁ་ཐུག་བཤད་ག་ལ་དེ་ཁྱེད་རང་ཚོ་ཁ་རུ་ཁ་ཐུག་བཤད་ཤོག་ལ་ཡིན་པ། ཨ་ནི་ཡང་ཁ་རུ་ཁ་ཐུག་བཤད་ཀྱི་རེད་ད། དྲི་བ་དྲིས་ད། དྲི་བ་དྲིས་ཤོག་ཡ་ནི་ངས་ལ་སི་ལ་དེ་ཡང་ཐུགས་བསམ་བཞེས་ཅིག་བཏང་ཡོད་མ་རེད། ཕྱོགས་བཞི་ག་བ་འགྲོ་ན། རང་བྱུང་མེ་དང་སྐྱེ། དཔལ་འབྱོར་རི་ལྟར་ཡོད་ཀྱང་། བཙན་བྱོལ་མིང་འདི་བསུབ་ཐབས་མེད། ཕྱོགས་བཞི་ག་བ་འགྲོ་ན། ནང་ཆུང་མེ་དང་སྐྱེ། དཔལ་འབྱོར་རི་ལྟར་ཡོད་ཀྱང་། བཙན་བྱོལ་མིང་འདི་བསུབ་ཐབས་མེད། བཙན་བྱོལ་མིང་འདི་བསུབ་ཐབས་མེད། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། ཐུགས་བསམ་བཞེས། ཆེ། ཐུགས་བསམ་ཆེ། ཐུགས་བསམ་ཆེ་རོགས་བོད་མི་རྣམས། རང་དབང་རང་ལ་མེད་ན། གཞན་གྱིས་མཐོང་ཆུང་བཏང་མཁན། མི་དང་འདྲ་མཉམ་ཡིན་པ་ཡིན་ནའི་ཐོབ་ཐང་འདྲ་མཉམ་མེད་པར། སོ་སོ་བསམ་པའི་འདོད་པ་འདི་བྱེད་དགོས་བསམ་ནས་རང་དབང་མེད། སོ་སོ་བསམ་པའི་འདོད་པ་འདི་བྱེད་དགོས་བསམ་ནས་རང་དབང་མེད། ཕྱོགས་བཞི་ག་བ་འགྲོ་ན། དཔལ་འབྱོར་རི་ལྟར་ཡོད་ཀྱང་། བཙན་བྱོལ་མིང་འདི་བསུབ་ཐབས་མེད། ཕྱོགས་བཞི་ག་བ་འགྲོ་ན། ནམ་ཆུང་མི་བཏང་གི། དཔལ་འབྱོར་རི་ལྟར་ཡོད་ཀྱང་། བཙན་བྱོལ་མིང་འདི་བསུབ་ཐབས་མེད། བཙན་བྱོལ་མིང་འདི་བསུབ་ཐབས་མེད། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། ཐུགས་བསམ་བཞེས། ཐུགས་བསམ་བཞེས། ཐུགས་བསམ་བཞེས་རོགས་བོད་མི་རྣམས། དགྲ་ལ་དགྲ་ལས་མེད་ན་ལྐུགས་པ་རེད་འོ། གཏམ་ལ་གཏམ་ལས་མེད་ན་འོན་པ་རེད་འོ། དགྲ་ལ་དགྲ་ལས་མེད་ན་ལྐུགས་པ་རེད་འོ། གཏམ་ལ་གཏམ་ལས་མེད་ན་འོན་པ་རེད་འོ། ང་ཚོ་བོད་མི་ཚ་དུས་བསམ་ནས་གོང་ས་མཆོག་ལ་གསོལ་བ་བཏབ་ན། ལུས་སེམས་གཉིས་ལ་དཀའ་ངལ་མི་འདུག་ཙི་ཏའི་ལྷག་བསམ་འགྱུར་བ་མི་འདུག་ང་ཚོ་བོད་མི་ཚ་དུས་བསམ་ནས་གོང་ས་མཆོག་ལ་གསོལ་བ་བཏབ་ན། ལུས་སེམས་གཉིས་ལ་དཀའ་ངལ་མི་འདུག་ཙི་ཏའི་ལྷག་བསམ་འགྱུར་བ་མི་འདུག་ད་ལཱསི་ཨེན་ཌིང་འདི་རུ་བ། དྲན་གསོ་ལ་ཡིན་འདི་གལ་ཆེན་པོ་རུ་བ། ང་ཚོ་བོད་མི་ཚ་དུས་བསམ་ནས། ད་དྲི་བ་ཡོད་པས། དྲི་བ་གཅིག་ག་ལེན་མ་སོང་། དྲི་བ་དྲིས་དང་། དྲི་བ་དྲིས་ན་ཡག་འདུག་དྲི་བ་ཡོད་པས། क्वेसन छ, प्रश्न छ भने पुछ्नुहोस् न। नेपाली के के छ? भाइयों और बहनों, अगर आपके पास कोई प्रश्न है तो आप पूछ सकता है। हाँ, आपका पूरा हक बनता है। ཀོ་ཤན་ཡོད་ན་དྲིས་རོགས་གྱིས། ད་དེ་དེ་ད་ནི་མ་བསྡད། དྲི་བ་དྲིས། ཀླད་པ་བེད་སྤྱོད་བཏང་། ཀླད་པ་ཀླད་པ། ད་ལྟ་སྐད་ཆ་དེ་རུ་བ། ད་ལྟ་བར་དུ་སྐད་ཆ་བཤད་བསྡད་རྒྱུ་དེ་རུ་བ། ཀླད་པ་དཀྲུག་ཡ། ད་ཀླད་པ་དཀྲུག་ཡ། ཀླད་པ་དེ་དེ་དེ་བཞག་ནས་ཆོ་ག་རེ་ཡོད། ད་ཀླད་པ་དཀྲུག་ཡ། ད་སྤྱི་ཚོགས་ནང་ལ་འཛུལ་བྱས། སྤྱི་ཚོགས་ནང་སྐད་ཆ་བཤད་ཡ་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་བྱས་ཡར་རྒྱས་འགྲོ་གི་རེད། མ་གཞི་མི་འདས། གཏོར་མ་ནང་བཞིན་དེ་འདྲས་བསྡད་པར་བྱས་ན་གོ་བ་ཡར་རྒྱས་འགྲོ་གི་རེད། འགྲོ་གི་མ་རེད་བ། དྲི་བ་དྲི་དགོས། དེ་བྱས་ནས་ངས་ལོ་མང་པོ་ཞེ་པོ་ཅིག་ངས་མི་མང་ལ་ངས་ག་རེ་ག་ཅི་ནང་སྲིད་སྐྱོང་དང་དེ་ཚོ་ཕེབས་ཡོང་དུས་རེད་བ། ང་ཚོ་དྲི་བ་དྲིས་ཐུབ་མི་འདུག་བ། སྲིད་སྐྱོང་ལ་བསླབ་བྱ་རྒྱག་གི་འདུག་བ། རིང་པོ་དྲིས་རེད་བ། ཨ་ནི་ང་དྲི་བ་མ་རེད་བསམ་འཆར་ཡིན་ལབ་གི་འདུག་བ། Oh my goodness. བསམ་འཆར་བྱེད་ཀྱི་དུས་ཚོད་མ་རེད་བ། ད་ལྟ་འདི་བྲིས་དགོས་རེད། ཀོ་ཤན་འདི་བྲིས་དགོས་རེད། ཀོ་ཤན་བྲིས་ཡ་ལ་སྤྱི་འཐུས་གྲོས་ཚོགས་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་ད། དེ་བྱས་ནས་ཀོ་ཤན་བྲིས་ཡ་ཅིག་རོ། གྲོས་ཚོགས་དེ་ཚོ་ལྟ་བར་བྱས་ནས་རོ། མང་པོ་ཞེ་པོ་ཅིག་ཤེས་ཀྱི་འདུག་ཨ། ཨོ་དེ་འདྲ་རེད་འདུག་ཨ། དེ་དེ་འདྲ་རེད་འདུག་ཨ། ངས་འདི་འདྲ་བསམ་མེད་དེ་དེ་འདྲ་ཆགས་ཀྱི་འདུག་ཨ། དེ་འདྲ་རེད་འདུག་ཨ་ལ་དེ་འགོ་ཚུགས་ཀྱི་རེད་བ། ང་གྲོས་ཚོགས་ལྟ་ནས་མང་པོ་ཅིག་ཧ་གོ་གི་འདུག་གྲོས་ཚོགས་མ་ལྟ་བར་བྱས་ན། We have no information. ཨིན་ཕོར་མེ་ཤན་མེད་པ་ནི་ང་ཚོ་ག་གོ་ཧ་གོ་མ་རེད་བ། གྲོས་ཚོགས་ལྟ་ཡོང་དུས་མང་པོ་ཅིག་ཧ་གོ་གི་འདུག་ཨ། ད་དེ་འདྲ་རེད། དྲི་བ་ཡོད་ན་དྲི་བ་དྲི་རོགས་བྱེད་རོགས། འདི་མེད་ན་དགོངས་པ་ཞུ་ཡིན། ད་དེ་རིང་ངས་དུས་ཚོད་ཆུ་ཚོད་1་དང་ཕྱེད་ཀ་ཙམ་བཏང་རེད་ད། སྤྱི་པའི་དོན་དག་ལ། བ། At least little drops of water make the mighty ocean ལབ་ཅིག་རོགས་དེར་བྱས་བསྡད་དགོས་རེད། ཀོན་སིས་ཊེན་ཊི་ལི། སེམས་ཤུགས་ཡོད་མེད་ཀྱི་སྐད་ཆ་མ་རེད། བྱས་བསྡད་དགོས་རེད་བ། བྱས་བསྡད་སོང་ན་སེམས་ཤུགས་དེ་མར་མར་མར་འགྲོ་འདུག་ཉི་མ་གཅིག་ཚེས་བཟང་དུས་བཟང་ཡོང་རོགས། ཞེ་པོ་ཅིག་སྐད་རྒྱབ། ཨ་ནི་རྒྱ་མི་ཚོང་ཁང་ལ་འགྲོ། ཨ་ནི་དེ་ཐུག་པ་དེ་བཏུང་། འདི་མ་རེད། འདི་ལབ་གི་མ་རེད། འདི་ཚོ་ལ་སེམས་ཤུགས་ལབ་གི་མ་རེད། དེ་ལ་སེམས་ཤུགས་ལབ་གི་མ་རེད། རྟག་པར་བཤད་བསྡད་དགོས་ད། ག་ཅི་ནི་ང་རང་ང་སེམས་ཤུགས་ཡོད་ལབ་ནི་ཁྱེད་རང་ཚོ་ལ་སྟོན་དགོས་ཡོད། སྟོན་དགོས་མ་རེད་ད། ང་རང་བོད་པ་རེད། ང་གཅིག་ལས་ཀ་བྱེད་དགོས་རེད་ད་ལབ་ཅིག་རོགས། ང་རང་གི་མཛུབ་གུ་བཙུགས་བསྡད་ཡོད་པ། རྟག་པར་ཞིག་དུས་ཚོད་ཡོད་སོང་ན། ཨ་ནི་དུས་ཚོད་བཏང་རྐྱང་བྱེད་ཀྱི་ཡོད། ག་ཅི་ཟེར་ན། འདི་ངེད་ཀྱི་དཀའ་ངལ་རེད་བ། ངའི་མི་རིགས་ཀྱི་དཀའ་ངལ་རེད་བ། ངས་མ་བཤད་ན་སུས་བཤད་ལབ་ཅིག་ངའི་སྤྱི་ཚོགས་ཡར་རྒྱས་དེ། སྤྱི་ཚོགས་ནང་ལ་རྙོག་དྲ་ཡོད་རྒྱུ་དེ་ངས་མ་བཤད་ན་སུས་བཤད་ཀྱི་རེད་ལབ་ཅིག་ཡོད་རེད་བ། ཀོ་ཤན་དེ་སླེབས་ཀྱི་འདུག་བ། རྒྱ་ནག་གུང་ཁྲན་སླེབས་ཀྱི་མི་འདུག་བ། དབྱིན་ཇི་སླེབས་ཀྱི་མི་འདུག་བ། ང་རང་ཚོ་གི་སྤྱི་ཚོགས་དེ་ང་རང་ཚོ་རང་ཡར་རྒྱས་བཏང་ཡ་རེད་མ་གཞི། མི་རིགས་གཞན་པ་སླེབས་ཀྱི་མ་རེད་བ། སྤྱི་ཚོགས་དེ་ཡག་ཐག་ཆོད་འཁྲུག་ཡོད་རེད་དེ། མི་འདི་ཨ་ནི་ཁྱེད་རང་ཕྱི་ལོགས་འགྲོ་བྱས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྐད་ཆ་བཤད་སོང་ན་རེད་བ། སྐུ་མཁྱེན་སྐུ་མཁྱེན་ང་ནི་ཏུ་རི་ཤོག་འདུག་ད། སྤྱི་ཚོགས་ཁྲ་ཆིལ་བི་ཆིལ་ཆགས་བསྡད་རོ། སྤྱི་ཚོགས་འདི་ལ་ཡ་མེད་བཏང་རོ། ཨ་ནི་རྦད་དེ་ཁོ་ན་མི་རིགས་གཞན་པ་ལ་ཨ་ནི་ཁྱེད་རང་བུ་ཆ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྐད་ཆ་བཤད་སོང་ན་རོ། ང་ཏུ་རི་ཤོག་འདུག་ད། ཁྱེད་རང་གིས་འདི་འགྲོ་བ་རིགས་དྲུག་སེམས་ཅན་དེ་འདི་ཆོས་བཙོང་གི་འདུག་བསམ་གི་འདུག་ང་། ང་ཆོས་བཙོང་གི་འདུག་བསམ་གི་འདུག་སྤྱི་ཚོགས་འདི་is connected to you. ཆོས་དངོས་གནས་བྱེད་མཁན་ཅིག་ན་དང་པོ་start from the མི་དེ་སོ་སོ་གི་སྤྱི་ཚོགས་ནང་ནས་ཡར་རྒྱས་གཏང་གི་རེད་བ། སྤྱི་ཚོགས་འདི་ཡར་རྒྱས་གཏང་གི་རེད་བ། དངོས་གནས་ལོ་ཆོས་པ་ཡིན་ན། དངོས་གནས་ཆོས་ལ་བརྟེན་དང་པོ་སྤྱི་ཚོགས་འདི་གལ་ཆེན་པོ་རེད་བ། གང་ཡིན་སྤྱི་ཚོགས་འདི་ནས་འཚར་ལོངས་བྱེད་རྒྱུ་རེད། སྤྱི་ཚོགས་འདི་ནས་བོད་སྐད་ཅིག་ཤེས་ཡིན་རེད། སྤྱི་ཚོགས་འདི་ནས་སློབ་གྲྭ་ཅིག་ཐོན་ཡོད་རེད། སྤྱི་ཚོགས་འདི་གི་མི་རིགས་འདི་གནད་འགག་ཆེན་པོ་ཞིག་ཆགས་དགོས་རེད་བ། དང་པོ་མི་རིགས་འདི་གནས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་བ། མི་རིགས་གཞན་པ་ལ་དང་པོ་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་ཡ་སྔོན་ལ་དང་པོ་སོ་སོ་མི་རིགས་འདི་སྤུས་དག་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ག་ཅི་ཟེར་ན་ང་ཚོ་མི་ཐོག་འདི་ང་ཚོ་མི་རིགས་འདི་གི་ནང་པའི་ཆོས་འདི་ག་ས་མི་ཐོག་ནས་མི་ཐོག་བདག་པོ་རྒྱག་མཁན་འདི་མི་རིགས་འདི་ཆགས་དགོས་རེད་བ། དེ་ཡིན་དུས་མི་རིགས་འདི་ལ་པ་རའི་ཡོ་རི་ཊི་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་དགོས་རེད་ད་ཡིན། དབྱིན་ཇི་ལ་ད་ག་ཚོད་གོ་རྟོགས་ཡོད་ཡོད་རེད་འདུག་དབྱིན་ཇི་ལ་ད། དབྱིན་ཇི་ལ་ད་ཏི་བཤད་སོང་ནས་རོ་ཨ་ཝ་ཝ་ཝ་ལབ་གི་རེད། བོད་པའི་ནང་ལ་དེ་འདྲ་འགྲོ་གི་མ་རེད། བོད་པའི་སྤྱི་ཚོགས་ནང་ལ་འགྲོ་སོང་ན་རྒྱུ་མཚན་དྲངས་བྱས་དངོས་གནས་ཁོ་རང་རྦད་དེ་རེ་རེ་བྱས་ཏེ་མ་བཤད་ན། དངོས་གནས་མར་ནང་ནས་སྤུ་བཏོན་པ་ནང་བཞིན་སྟོན་གི་རེད་བ། གནས་ཚད་དེ་ཡར་རྒྱས་འགྲོ་གི་ཡོད་ད། དེ་ཡིན་དུས་སྤྱི་ཚོགས་དེ་first། ང་དེ་འདྲ་བསམ་གི་འདུག་དེ་ངའི་བསམ་ཚུལ་རེད་བ། ཡིན་ནའི་ངའི་བསམ་ཚུལ་དེ་ལ་ཁྱེད་རང་ཚོ་དགག་པ་བརྒྱབ་ནས་རྒྱབ་ཆོག་གི་རེད། རེད་བ། ང་དེ་འདྲ་བསམ་གི་འདུག་ལབ་གི་ཡོད་ད་ངས། This is my point of view. རེད་བ། ཡིན་ནའི་ད་མི་རྦད་དེ་སྣ་མིན་སྣ་ཚོགས་ཡོད་རེད། མི་རེ་རེ་གི་བསམ་ཚུལ་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད་བ། ཡིན་ཏེ་ཁྱེད་རང་གི་བསམ་ཚུལ་དེ་ལ་གུས་ཞབས་ཡོད། ཡིན་ནའི་ང་འདི་འདྲ་བསམ་གི་འདུག་ལབ་བྱས་རེད་བ། ཁྱེད་རང་ཚོ་ལ་ནི་ཅིག་བཤད་བསྡད་དགོས་ད། རེད་བ། ད་རེས་འདི་ཙམ་ཡིན། རྣམ་པ་ཚོ་ལ། ཨ་ནི། ད་sharing is caring ལབ་དགོས་རེད་བ། ཨ་ནི། བཀྲ་ཤིས་བདེ་ལེགས་ལབ་ནས་ཞུ་བ་ཡིན། ཨ་ནི་སེམས་ཅན་ནང་གོ། ཨ་ནི་བསོད་ནམས་རྡོ་རྗེ་ལགས་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད། མེད་པ་དེ་ལ་རེས་ལབ་སོང་ན་ཏག་ཏག་བསྡད་དགོས་མ་རེད།